ཕ་རོལ་བྱ་བ་ཡིན་གྱི་གཞི་བྱ་བ་མ་ཡིན་པར་ཐལ། ནི་ལུས་དྲན་པ་ཉེར་བཞག་ལ་དམིགས་སོང་ན་ཆོས་དྲན་པ་ཉེར་བཞག་ལ་མ་དམིགས་པས་ཁྱབ་པར་ཐལ། མིག་ཚོར་སེམས་ཚོར་ཞིག་ལ་བཏང་ནས་རང་སྤྱི་མཚན་ཉིད་གཉིས་གཉིས་སྒོ་ནས་དྲན་པ་ཤེས་རབ་གང་རུང་གིས་དམིགས་པར་བྱ་བ་མ་ཡིན་པར་ཐལ། གང་རུང་ཡིན་པར་ཐལ། དེ་ལ་ལུས་ལ་དམིགས་སོང་ན་ནི་ཆོས་ལ་མ་དམིགས་པས་ཁྱབ་པར་ཐལ། གང་རུང་ལ་དམིགས་སོང་ན་གང་རུང་ལ་མ་དམིགས་པས་ཁྱབ་པར་ཐལ། གཅིག་ལ་དམིགས་ན་གཅིག་ལ་མ་དམིགས་པས་ཁྱབ་ཡོད་མ་རེད། ནི་དམིགས་པ་ལ་གཞི་བྱ་བ་མ་ཡིན་པར་ཐལ། དམིགས་པ་ལ་གཞི་བྱ་བ་མ་རེད་ལས་གང་རུང་ཅིག་བྱས་ན། གང་རུང་དམིགས་ཚུལ་དེ་གང་རུང་བྱེད་ཚུལ་ཡིན་པར་ཐལ། གང་རུང་ཅིག་ལ་དམིགས་ན། ལུས་དྲན་པ་ཉེར་བཞག་ལ་དམིགས་སོང་ན་ཆོས་དྲན་པ་ཉེར་བཞག་ལ་མ་དམིགས་པས་ཁྱབ་པར་ཐལ། ཁྱབ་པར་ཐལ་དེ་གང་རུང་དེ་གང་རུང་ལ་དམིགས་སོང་ན་གཞན་ལ་མ་དམིགས་པས་ཁྱབ་པའི་ཕྱིར། བུམ་པ་ཁོ་ན་ལ་དམིགས་སོང་ན་ཀ་བ་ལ་མ་དམིགས་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་པའི་ཕྱིར། བུམ་པ་ཁོ་ན་ལ་དམིགས་ན་ཀ་བ་ལ། བུམ་པ་ཁོ་ན་ལ་དམིགས་སོང་ན་ས་ཀ་བ་ལ་མ་དམིགས་མ་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། ཁྱབ་པའི་ཕྱིར། ཆོས་དྲན་པ་ཉེར་བཞག་ལ་དམིགས་སོང་ན། ལུས་དྲན་པ་ཉེར་བཞག་མ་དམིགས་མ་ཁྱབ་ཐལ། མ་ཁྱབ། ཁྱབ་ཐལ། དྲན་པ་ཉེར་བཞག་ཡིན། གང་རུང་དམིགས་སུ་མི་དམིགས་པའི་ཕྱིར། ལ། ལུས་དྲན་པ་མི་ཆོས་དྲན་པ་ཉེར་བཞག་ལ་དམིགས་ན་ར། ཁྱབ་པ་མ་བྱུང་རེད། ཁྱབ་པ་མ་བྱུང་། ཁོ་ན་ལ་དམིགས་ན་གཞན་དེ་ལ་མ་དམིགས་པ་ཞིག་དགོས་ར། ཡིན་ན་ཡང་དེ་འདྲ་གང་རུང་གཅིག་ལ་དམིགས་ན་གཅིག་ལ་མ་དམིགས་པས་ཁྱབ་ཡོད་མ་རེད། ལུས་ཁོ་ན་ལ་དམིགས་སོང་ན། ལས་ཚོགས་ས་ཆུ་བཞི་ཀ་ལ་དམིགས་པ་ཡིན་པར་ཐལ། ཚོར་བ་ལ་དམིགས་པར་ཐལ། ད་ཡིན་ད། ནང་གི་དབང་པོ་ལྔ་ལ་དམིགས་པ་དེར་ཐལ། ནང་གི་དབང་པོ་ལྔ་ལ་དམིགས་པའི་དྲན་པ་ཉེར་བཞག་དེ་ཆོས་ཅན། ཡ་ཡ་ཁྱོད་ཀྱིས་ཡ་ཚོར་བ་ལ་དམིགས་སྟངས་མེད་པའི་ཕྱིར། ཚོར་བ་ལ་དམིགས་སྟངས་མེད། ཚོར་བ་ལ་དམིགས་པར་ཐལ། ཅིའི་ཕྱིར། ཚོར་བ་ལ་མ་དམིགས་པར་ཐལ། ལུས་ཚོར་ས་ཆུ་བཞི་ལ་མ་དམིགས་པར་ཐལ། ཅིའི་ཕྱིར། ཡིན་ཙང་དབང་པོ་དེ་ལ་དམིགས་སོང་ན། ཡ་ལུས་ཚོར་ས་ཆུ་བཞི་ཀ་ལ་དམིགས་དགོས་པ་ཡིན་པར་ཐལ། བཞི་ཀ་ལ་དམིགས་དགོས་པར་འདོད། དབང་པོ་ལ་དམིགས་སོང་ན་ད་ཡ་ཁྱོད། བཞི་ཀ་ལ་དམིགས་ན་རེ་རེ་ལ་དམིགས། མ་རེད་མ་རེད། བཞི་ཀ་ལ་དམིགས་ཟེར་རེད་མ་རེད། ཡ་དབང་པོ་དེ་ལ་དམིགས་འགྲོ་དུས་དབང་པོ་ལ་དམིགས་སོང་ན། ཡ་ལུས་ཚོར་ས་ཆུ་བཞི་ཀ་ལ་དམིགས་དགོས་པ་ཤེས་པར་ཐལ། ཡང་ན་གཟུགས་ཀྱི་ཕུང་པོ་ལ་དམིགས་སོང་ན་ཕུང་པོ་ལྔ་ཀ་ལ་དམིགས་དགོས་པར་ཐལ། ཕུང་པོ་ལྔ་ཀ་ལ་དམིགས་དགོས་པར་ཐལ། གཟུགས་ཀྱི་མ་དེ་མ་རེད་མ་རེད། གཟུགས་ཀྱི་ཕུང་པོ་ལ་དམིགས་སོང་ན་ཟེར། གཟུགས་ཀྱི་ཕུང་པོ་ཨ་ལ་སོགས་སྡུག་བསྔལ་བདེན་པ་རང་བཞིན་དུ་གང་དུ། གཟུགས་ཀྱི་ཕུང་པོ་ལ་དམིགས་སོང་ན་ཟེར། ཡ་ཕུང་པོ་ལྔ་ཀ་ལ་དམིགས་དགོས་པ་ཡིན་པར་ཐལ། ཡ་དེ་རེད་ཁྱོད། ལ་ད། ཞུ་ནས་ཕར་འགྲོ་བ་དང་། ཞུ་ནས་ག་རེ་བྱ། ཡ་ཞུ་ནས་རྟེན་འབྲེལ་སྤྱི་དོན་བྱ་བ་ཡིན་པའི་ཕྱིར། ད་མ་ཡིན་པར་ཐལ་ཟེར་ཡ་འདུ་བྱེད་ཀྱི་རྟེན་འབྲེལ་གྱི་ངོ་བོ་འགོག་པ་ཡིན་ཟེར་བ་ཡིན་པའི་ཕྱིར། ཁྱོད་སྤང་བྱ་གང་ཞིག་ཁྱོད་ལ་མཐོང་སྤང་དང་འགོག་པ་གཉིས་ཀའི་ཆ་ཡོད་ཟེར་ན་ཁྱོད་ངོ་བོ་འགོག་པ་ཡིན་དགོས་པར་ཐལ། ཁྱོད་སྤང་བྱ་གང་ཞིག་ཁྱོད་ལ་མཐོང་སྤང་དང་འགོག་པ་གཉིས་ཀའི་ཆ་ཡོད་ཟེར་ན་ཁྱོད་འགོག་པ་ཡིན་དགོས་པར་ཐལ། ཡོད་ན་ངན་སོང་བའི་ཕུང་པོ་ཆོས་ཅན། ཁྱོད་འགོག་པ་ཡིན་པར་ཐལ། ཡིན་པར་ཐལ། ཁྱོད་སྤང་བྱ་གང་ཞིག་ཁྱོད་ལ་མཐོང་སྤང་དང་འགོག་པ་གཉིས་ཀའི་ཆ་ཡོད་ཕྱིར། རྟགས་དང་པོ་གྲུབ་པ་གང་ཞིག་རྟགས་གཉིས་པ་ཡང་གྲུབ་ཕྱིར། གཉིས་པ་མ་གྲུབ། ཨ་ལས་ཁྱོད་ལ་མཐོང་སྤང་དང་འགོག་པ་གཉིས་ཀའི་ཆ་མེད་པར་ཐལ། ཁྱོད་ལ་མཐོང་སྤང་གི་ཆ་མེད་པར་ཐལ། ལྷན་སྐྱེས་དེ་འགོག་པ་ཡིན་པའི་ཕྱིར། དེ་གི་མ་ཡིན་ན་ཁྱོད་དཔེ་ཟ་ཆ་དེ་ཡོད་ན་ཡོད་པ་དེ་ཡང་རང་ཅག་ནི་ལ་ཀ་ལི་ན་ཐུགས་རྗེ་ན་ན་ལུང་ན་རིགས་པའི་དབང་ཕྱུག་རྫུ་འཕྲུལ་གྱི་རྒྱལ་མཚན་དཔལ་ཟེར་མོ་ར་ཉེ་གུ་མ་ཧོར་ཏི་གོ་སོ་གུ་མ་དེ་ཉིད་ཀྱིས་མཛད་པའི་རྟེན་འབྲེལ་སྤྱི་དོན་ལས་ངན་སོང་བའི་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་མཐོང་སྤང་མ་ཡིན་ཏེ། དེའི་རྒྱུ་ཅན་ང་ཚེ་ལས་འདས་ཏེ་དེའི་རྒྱུ་ཕུང་པོ་ཡིན་པའི་ཕྱིར། དཔེ་ཟ་ཆ་བ་དང་ཞེས་གསུངས་པའི་ཕྱིར། ཡོད་དེ་ལུང་དེ་དག་ཡིན་པའི་ཕྱིར། ཐམས་ཅད་ར་མཐོང་སྤང་མ་རེད། དེའི་རྒྱུ་ཅན་ང་ཚེ་ལས་འདས་ཏེ་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། ན་ངན་སོང་བའི་ཕུང་པོ་ཆོས་ཅན། འགོག་པ་མ་ཡིན། ཁྱོད་ལ་འགོག་སྤང་གི་ཆ་ཡོད་པར་ཐལ། ངན་སོང་བའི་ཕུང་པོ་ཆོས་ཅན། ཁྱོད་ལ་འགོག་སྤང་གི་ཆ་ཡོད་པར་ཐལ། མ་ཡིན་མེད་ན་ངན་སོང་བའི་ཕུང་པོ་ཁམས་ངན་སོང་བའི་ཕུང་པོ་ཕུང་ཁམས་སྐྱེ་མཆེད་ཐམས་ཅད་ཆོས་ཅན། མཐོང་སྤང་མ་ཡིན་ཏེ། ཁྱོད་ལ་འགོག་སྤང་གི་ཆ་ཡོད་པའི་རྒྱུ་མཚན་ཡང་མ་ཡིན། དེ་ཕྱི་མ་མ་ཡིན་པའི་ཕྱིར། ཡོད་ཕྱིར། ད་ངན་སོང་བའི་ཕུང་པོ་ཆོས་ཅན། ཁྱོད་ལ་འགོག་སྤང་གི་ཆ་ཡོད་པར་ཐལ། ང་དང་ལུང་འདི་དག་ཡིན་པའི་ཕྱིར། ཡོད་ཕྱིར། ངན་སོང་བའི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་ནི་མཐོང་སྤང་མ་ཡིན་ཏེ། དེའི་རྒྱུ་ཅན་ང་ཚེ་ལྷན་སྐྱེས་དེ་དེའི་ཕུང་པོ་ཡིན་པའི་ཕྱིར། མཐོང་སྤང་མ་རེད། ཡིན་ན་ཡང་ངན་སོང་བའི་ཕུང་པོ་རེད་ལབ་ན་ཡོད་ཕྱིར། ད་ངན་སོང་བའི་ཕུང་པོ་ཆོས་ཅན། ཁྱོད་ལ་འགོག་སྤང་གི་ཆ་ཡོད་པའི་ཕྱིར། ལུང་འདི་དག་ཡིན་པའི་ཕྱིར། ཡོད་ཕྱིར། ཕུང་པོ་མ་ཡིན་པར་ཐལ། ངན་སོང་བའི་རྒྱུ་ཅན་ང་ཚེ་ལྷན་སྐྱེས་དེ་ངན་སོང་བའི་ཕུང་པོ་མ་ཡིན་པར་ཐལ། ཡོད་ཕྱིར། ན་ངན་སོང་བའི་ཕུང་པོ་ཆོས་ཅན། ཁྱོད་མཐོང་ཁྱོད་དང་འགོག་སྤང་གི་ཆ་ཡོད་པར་ཐལ། ཁྱོད་ལ་འགོག་སྤང་གི་ཆ་ཡོད། ཁྱོད་དང་འགོག་སྤང་གི་ཆ་ཡོད། ངན་སོང་བའི་ཕུང་པོ་ལྔ་ཅིག་འདུག་དེ་མཐོང་སྤང་རེད། ངན་སོང་བའི་ཕུང་པོ་ལྔ་དེ་རེད་ད། ངན་སོང་བའི་ཕུང་པོ་ལྔ་ལ་ཆ་ཡོད་ཟེར། མ་རེད་ད། ངན་སོང་བའི་ཕུང་པོ་ཅན་ངན་སོང་བའི་ཕུང་པོ་ལྔ་དེ་ཚོ། ངན་སོང་བའི་རྒྱུ་ཀྱི་ངར་འཛིན་ལྷན་སྐྱེས་དེ་ཆོས་ཅན། ངན་སོང་བའི་ཕུང་པོ་མ་ཡིན་པར་ཐལ། ངན་སོང་བའི་ངར་འཛིན་ལྷན་སྐྱེས་ཆོས་ཅན། ངན་སོང་བའི་ཕུང་པོ་མ་ཡིན་པར་ཐལ། མཐོང་སྤང་ ལྟ་དེ་རོ། ངན་སོང་རྒྱུད་ཀྱི་འཇིག་ལྟ་ཅིག་ཡོད་ར་དེ་རྒྱུད་ཀྱི་འཇིག་ལྟ། འོ་དེ་ཐོག་མ་མ་ཡིན་མེད་ཅིག་ངན་སོང་བའི་རྒྱུད་ཀྱི་དུག་མ་རེད་དེ། ཡོ། ཅི་བྱེད། ངན་སོང་བའི་རྒྱུད་ཀྱི་ང་ཚོ་ལྷན་སྐྱེས་དེ་ངན་སོང་བའི་རྒྱུད་ཀྱི་དུག་མ་རེད། ཡིན་དང་དེ་རེད། ངན་སོང་བའི་རྒྱུད་ཀྱི་དེ་ན་ངན་སོང་བའི་ཕུང་པོ་ཡིན། དེ་ར་དེ་ར། ཡང་ཁྱེད་རང་ ངན་སོང་བའི་རྣམ་ཤེས་ཀྱི་ཕུང་པོ་ལ་དང་འཕྲད་རེད། འདི་རེད། ངན་སོང་བའི་རྒྱུད་ཀྱི་རྣམ་པར་ཤེས་པའི་ཕུང་པོ་དེ་ཆོས་ཅན། ངན་སོང་བའི་ཕུང་པོ་མ་ཡིན་པ། ཕུང་པོ་མ་ཡིན་པར་ཐལ། རྣམ་ཤེས་ཀྱི་ཕུང་པོ་དེ་ཨ་རེད། ཕུང་པོ་ལྔ་དེ་རེད་བ། ཨ་རེད་མ་རེད། ངན་སོང་ཕུང་པོ་ཡིན་པ། ངན་སོང་ཡིན་པ་རེད། ངན་སོང་ཕུང་པོ་རེད་བ་ཅེ་རྣམ་པར་ཤེས་པའི་ཕུང་པོ་དེ། ངན་སོང་རྒྱུད་ཀྱི། དེ་དེ། ངན་སོང་བའི་རྣམ་པར་ཤེས་པའི་ཕུང་པོ་དེ་ཆོས་ཅན། ངན་སོང་བའི་ཕུང་པོ་མ་ཡིན་པར་ཐལ། རེད་བ། ཡིན་ཙང་དེར་དགོས་ཁ་སོགས་ཐོག་མ་མ་རེད་པ། རྣམ་པར་ཤེས་པའི་ཕུང་པོ་དེ་ད་ཆོས། རྣམ་པར་ཤེས་པའི་ཕུང་པོ་དེ་ཁོ་སྤངས་པ་ལ་ཁོས་རྒྱུ་མ་སྤངས་པ་ལ་རྣམ་སྨིན་ཡིན་ཚར་བའི་གཞུག་ལ་ལྡོག་བདེན་ཡིན་ཚར་བའི་གཞུག་ལ་ཁོས་རྒྱུ་མ་སྤངས་པ་ལ་ཁོ་ལོག་པ་ཡོད་མ་རེད་པ། ཨ་ཡིན་ད། ལགས་སེ་མ་ལགས་སེ་ཡ་ཆ་རེད། མ་ཡིན་པར་ཐལ། མ་ཡིན་པར་ཐལ། ཐོག་མ་ཡིན་པའི་ཕྱིར། འགོག་པ་མ་ཡིན་པར་ཐལ། ཁྱོད་ཐོག་མ་ཡིན་པའི་ཕྱིར། ངན་སོང་ཕུང་པོ་ཆོས་ཅན། ཁྱོད་ཐོག་མ་མ་ཡིན་པར་ཐལ། མ་ཡིན་ན་དཔེ་ཆ་ཆ་ཡིན་པར་ཐལ། ཡིན་པར་ཐལ། ཡ་ཆ་ན་ལ་ཁ་ནི་མ། ངན་སོང་ཕུང་པོ་ཕྱི་ཙམ་པ་དེ་ཡིན། ཡིན་ན་མ་ཡིན། ངན་སོང་ཕུང་པོ་ཕྱི་ཙམ་པ་དེ་ཐོག་མ་མ་ཡིན་པར་ཐལ། ཡ་ཐོག་མ་ཡིན་ས་ཡིན་པའི་ཕྱིར། ཐོག་མ་མ་ཡིན་པར་ཐལ། འགོག་པ་ཡིན་པའི་ཕྱིར། ཡིན་པར་ཐལ། ཁྱོད་སྤང་བྱ་གང་ཞིག་ཁྱོད་ལ་ཐོག་མ་དང་འགོག་པ་གཉིས་ཀྱི་ཆ་ཡོད་ཕྱིར། བྱ་བ་ཁྱད་རྩ་བའི་དམ་བཅའ། ན་ཁྱོད་སྤང་བྱ་གང་ཞིག་ཁྱོད་ལ་ཐོག་མ་དང་འགོག་པ་གཉིས་ཀྱི་ཆ་ཡོད་ཟེར་ན་ཁྱོད་འགོག་པ་ཡིན་མ་ཁྱབ་ཐལ། ཁྱོད་སྤང་བྱ་གང་ཞིག་ཁྱོད་ལ་ཐོག་མ་དང་འགོག་པ་གཉིས་ཀྱི་ཆ་ཡོད་ཟེར་ན་ཁྱོད་འགོག་པ་ཡིན་མ་ཁྱབ་ཐལ། ཚ། ངན་སོང་ཕུང་པོ་ཆོས་ཅན། ཁ་ལོ་ཞེས་པའི་ཆོས་ནི་གོང་མ་འགྲོ་ཕྱིར། ཆོས་ནི་གོང་མ་འགྲོ་བ་དང་། ཆོས་ནི་བར་ཆད་སྐབས་ཡིན་པའི་ཅི་ནུས་བྱ་བ་ཡིན་པ་དང་། སྐབས་དེ་གྲུབ་པའི་མཐའ་ཁ་ཟེར་ཞིག་ཡིན་པའི་ཕྱིར། འགྲོ་བ་དང་། སྐབས་དེ་ལམ་ཤེས་ནས་གྲུབ་པ་ཡིན་པའི་ཕྱིར། མ་ཡིན་པ་དང་དང་པོ་ལམ་ཤེས་ཀྱི་སེམས་ཉིད་བྱ་རྒྱུ་མེད་པའི་ཕྱིར། འགྲོ་བ་དང་། རང་གི་དོན་མ་ཟད། ལ་བྱ་བ་ཡིན་པ་དང་། ཁ་ཅིག་གིས་ལམ་གསུམ་ནས་སྟོང་པ་གསུམ་ཐོབ་པའི་ཡེ་ཤེས་ལམ་ཤེས་ཀྱི་སེམས་ཉིད་མི་འཐད་དེ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱིས་མི་རྟག་སོགས་16་མངོན་སུམ་མ་རྟོགས་པར་འགྱུར་བྱ་བ་ཡིན་པ་དང་། སློབ་ལམ་ན་སྟོང་ཉིད་མངོན་སུམ་རྟོགས་པའི། སློབ་ལམ་ན་སྟོང་ཉིད་མངོན་སུམ་རྟོགས། སྟོང་ཉིད་མངོན་སུམ་རྟོགས་པ་ཡིན་ན་ཁྱོད་ཀྱིས་ཀུན་རྫོབ་ཀྱི་ཆོས་མངོན་སུམ་མ་རྟོགས་པས་ཁྱབ་ཐལ། སློབ་ལམ་ན་བློ་འདས་ཀྱིས་སྟོང་ཉིད་མངོན་སུམ་རྟོགས་པ་ཡིན་ན་ཁྱོད་ཀྱིས་ཀུན་རྫོབ་ཀྱི་ཆོས་མངོན་སུམ་དུ་མ་རྟོགས་པས་ཁྱབ་ཐལ། ཀུན་གཞི་གི་རྣམ་ཤེས་ཆོས་ཅན། ཁྱོད་ཀྱིས་གང་ཟག་གི་བདག་མེད་མངོན་སུམ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ཁྱོད་སྟོང་ཉིད་མངོན་སུམ་རྟོགས་ཕྱིར། སློབ་ལམ་ན་བློ་གཅིག་གིས་སྟོང་ཉིད་མངོན་སུམ་དུ་རྟོགས་ན་ཁྱོད་ཀུན་རྫོབ་ཀྱི་ཆོས་མངོན་སུམ་དུ་མ་རྟོགས་བྱ་མ་ཡིན་པར་ཐལ། སློབ་ལམ་ན་བློ་དེས་སྟོང་ཉིད་མངོན་སུམ་དུ་རྟོགས་པ། བློ་དེས་སྟོང་ཉིད་མངོན་སུམ་རྟོགས་པ་ཡིན་ན་ཁྱོད་ཀུན་རྫོབ་ཀྱི་ཆོས་མངོན་སུམ་དུ་མ་རྟོགས་བྱ་ཡིན་པའི་ཕྱིར། ཁྱབ་ན་ར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ཀྱི་སེམས་ཤེས་ཀྱི་རྣམ་ཤེས་ཆོས་ཅན། ཁྱོད་ཀྱིས་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ཁྱོད་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡིན་པའི་ཕྱིར། ཁྱོད་སྟོང་ཉིད་མངོན་སུམ་མ་རྟོགས་པར་ཐལ། མངོན་སུམ་དུ་རྟོགས་པ་དང་ཁྱོད་ཀྱིས་ཀུན་རྫོབ་ཀྱི་ཆོས་མངོན་སུམ་རྟོགས་པ་ཡོད་དེ། མེད་པའི་ཕྱིར། ཇི་ལྟར་ཡོད་ན། ལ་ཁ་ལམ་གསུམ་ནས་བློ་མངོན་སུམ་རྟོགས་པའི་ཡེ་ཤེས་དེ་ལམ་ཤེས་ཀྱི་མཚན་ཉིད་མ་ཐེབས་པའི་རྒྱུ་མཚན་མེད་པའི་ཕྱིར། སྟོང་ཉིད་མངོན་སུམ་དུ་སློབ་ལམ་ན་མཉམ་རྗེས་ངོ་བོ་གཅིག་ཏུ་ཡོད་པར་ཐལ་ཞིང་མ་ཡིན་པར། ཀུན་རྫོབ་ཆོས་མངོན་སུམ་དུ་མ་རྟོགས་པས་ཁྱབ་ཟེར། སྤྱིར་བཏང་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་ཀུན་རྫོབ་ཆོས་ཁ་ས་མ་རྟོགས་པས་མ་ཁྱབ། བློ་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡིན་ན་དེ་གིས་ཀུན་རྫོབ་ཆོས་མངོན་སུམ་དུ་མ་རྟོགས་པས་ཁྱབ། བློ་དེ་གིས་ལ་སྟོང་ཉིད་མངོན་སུམ་དུ་དང་སྟོང་ཉིད་དང་ཀུན་རྫོབ་ཀྱི་ཆོས་དུས་མཉམ་དུ་མངོན་སུམ་རྟོགས་པ་མེད་པའི་ཕྱིར། མེད་ཨ་དང་། མེད་དེ་ཚོ་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ཀྱི་སེམས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་སེམས་ཤེས་རྣམ་ཤེས་ཆོས་ཅན། ཁྱོད་ཀྱིས་སྟོང་ཉིད་དང་ཀུན་རྫོབ་ཀྱི་ཆོས་དུས་མཉམ་དུ་མངོན་སུམ་དུ་མ་རྟོགས་ཨ་དང་། ག་རེ་མ་རྟོགས། སྟོང་ཉིད་མ་རྟོགས་པ་ཡང་མ་ཡིན། ཀུན་རྫོབ་ཀྱི་ཆོས་མངོན་སུམ་རྟོགས་པ་མ་ཡིན་པའི་ཕྱིར། རྟོགས་པའི་ཕྱིར། དུས་མཉམ་དུ་རྟོགས་པ་ཡོད་ཨ་དང་། དུས་མཉམ་དུ་རྟོགས་པ་ཡོད་ཨ་དང་། སློབ་ལམ་ལ་བློ་གཅིག་གིས་ཀུན་རྫོབ་ཀྱི་ཆོས་དང་། སྟོང་ཉིད་མངོན་སུམ་དུ་རྟོགས་པ་ཡོད་ཨ་དང་། དུས་མཉམ་དུ། ཡོད་ཨ་དང་། དེ་ནི་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ཀྱི་སེམས་ཤེས་ཀྱི་རྣམ་ཤེས་དེ་དག་ཡིན་པའི་ཕྱིར། ག་རེ་མ་ཡིན། དུས་མཉམ་དུ་མངོན་སུམ་དུ་རྟོགས་པ་རྟགས་མ་གྲུབ། ཁྱོད་ཀྱིས་སྟོང་ཉིད་མ་རྟོགས་ཨ་དང་། བློ་དེ་བློ་གཅིག་དང་། དེ་ནི་མཐོང་ལམ་བར་ཆད་མེད་ལམ་གྱི་སེམས་ཤེས་ཀྱི་རྣམ་ཤེས་དེ་བློ་གཅིག་ཡིན་པའི་ཕྱིར། བློ་གཅིག་གིས་སྟོང་ཉིད་དང་། ཀུན་རྫོབ་ཀྱི་ཆོས་གཉིས་ཀ་རྟོགས་པ་ཡིན་པའི་ཕྱིར། བློ་གཅིག་གིས་དུས་མཉམ་དུ་མ་རྟོགས་ཨ་དང་། དུས་མཉམ་དུ་ དུས་མཉམ་དུ་མངོན་སུམ་དུ་མ་རྟོགས་ན་དུས་མཉམ་དུ་མ་རྟོགས་པས་ཁྱབ། དུས་མཉམ་དུ་མངོན་སུམ་དུ་མ་རྟོགས་ན་དུས་མཉམ་དུ་མ་རྟོགས་པས་ཁྱབ་ལ་ནི། སྦྱོར་ལམ་ཆོས་བཟོད་ཆེན་པོ་ཡེ་ཤེས་དེ་བཞག་དེ་ཡིན་ཚེ་གང་ཟག་བདག་མེད་རྟོགས་པའི་ཕྱིར། དུས་མཉམ་རྟོགས་པར་ཐལ། དེ་རྟོགས་པ་དེའི་ཚེ། ཁྱོད་ཀྱིས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཕྱིར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ཀྱི་སེམས་ཤེས་ཀྱི་རྣམ་ཤེས་དེ་སྟོང་ཉིད་མངོན་སུམ་རྟོགས་པ་དེའི་ཚེ་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། མ་རྟོགས་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སེམས་ཤེས་ཀྱི་རྣམ་ཤེས་ཆོས་ཅན། རང་རྒྱུད་གཞི་ཤེས། རང་རྒྱུད་མ་སྦྱངས། གཞི་ཤེས་རྒྱུད་ལྡན་གྱི་གང་ཟག་མ་ཡིན་པར་ཐལ། གཞི་ཤེས་རྒྱུད་ལྡན་གང་ཟག་ཡིན་པའི་ཕྱིར། གཞི་ཤེས་རྒྱུད་ལྡན་གང་ཟག་ཡིན་ན། གང་ཟག་གི་བདག་མེད་མངོན་སུམ་རྟོགས་པས་མ་ཁྱབ་ཐལ། ཁྱབ་པའི་ཕྱིར། གང་ཟག་བདག་མེད་རྟོགས། དེའི་ཚེ་གཞི་ཤེས་རྒྱུད་ལ་མ་སྦྱངས་ཐལ། དེའི་ཚེ་གཞི་ཤེས་རྒྱུད་ལ་མ་སྦྱངས་ཐལ། གཞི་ཤེས། གང་ཟག་བདག་མེད་རྟོགས་བདེ་བ་མ་རེད་ན། སྟོང་ཉིད་མངོན་སུམ་རྟོགས་པའི་ཐེག་གཞི་ཤེས་ཡིན་ན་རོ། གཞི་ཤེས་ཡིན་ན་གང་ཟག་བདག་མེད་རྟོགས་བདེ་བ་མ་རེད། གཞི་ཤེས་དེ་གང་ཟག་བདག་མེད་ག་རེ་ཡིན་ན་གཞི་ཤེས་ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་པས་ཁྱབ་པའི་ཕྱིར། གཞི་ཤེས་ཡིན་ན་གང་ཟག་བདག་མེད། རང་རྒྱུད་ལ་གཞི་ཤེས་ཡོད་ན་ཁྱོད་གང་ཟག་བདག་མེད་མངོན་སུམ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ན་དེ་ལ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སེམས་ཤེས་ཀྱི་རྣམ་ཤེས་ཆོས་ཅན། ཁྱོད་གང་ཟག་བདག་མེད་མངོན་སུམ་དུ་རྟོགས་པར་ཐལ། རྟོགས་ལ། སྟོང་ཉིད་རྟོགས་པ་དེའི་ཚེ་གང་ཟག་བདག་མེད་མངོན་སུམ་དུ་རྟོགས་པར་ཐལ། རྟོགས་པར་ཐལ། དེའི་ཚེ་གཞི་ཤེས་རྒྱུད་ལ་ལྡན་ཕྱིར། ལ། དེའི་ཚེ་འཕགས་པ་ཡིན་པའི་ཕྱིར། འོ་འཕགས་པ་ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་པས་མ་ཁྱབ་ཐལ། འཕགས་པ་ཡིན་ན། འཕགས་པ་ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་པས་ཁྱབ་པའི་ཕྱིར། འཕགས་པ་ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སེམས་ཤེས་ཀྱི་རྣམ་ཤེས་ཆོས་ཅན། ཁྱོད་སྟོང་ཉིད་རྟོགས་པ་དེའི་ཚེ་གང་ཟག་བདག་མེད་མངོན་སུམ་དུ་རྟོགས་པར་ཐལ། རྟོགས་པར་ཐལ། ཁྱོད་འཕགས་པ་ཡིན་པའི་ཕྱིར། དེའི་ཚེ་འཕགས་པ་མ་ཡིན་པར་ཐལ། དེའི་ཚེ་འཕགས་པ་མ་ཡིན་པར་ཐལ། དེའི་ཚེ་འཕགས་པ་ཡིན་པའི་ཕྱིར། འཕགས་པ་ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་པས་ཁྱབ་པའི་ཕྱིར། དེ་དང་པོ་དེ་དང་གཅིག་པ་རེད། འཕགས་པ་ཡིན་ན་གང་ཟག་བདག་མེད་མངོན་སུམ་དུ་རྟོགས་བདེ་བ་མ་རེད་ད། མ་རེད། འཕགས་པ་ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་པས་ཁྱབ་པའི་ཕྱིར། རྟོགས་པས་ཁྱབ་རྟོགས་བདེ་བ། རྟགས་མ་གྲུབ། རྟགས་མ་གྲུབ། ཁྱབ་པ་མ་བྱུང་། འཕགས་ལ་མ་གནས་པར་ཐལ། ལྷག་བཅས་དགྲ་བཅོམ་པ་དང་འཕགས་པ་མ་ཕྱེ་བ་ཞིག་ལྷག་བཅས་དགྲ་བཅོམ་པ་དང་འཕགས་ལ་མ་གནས་པ་ཉིད་ཀྱིས་མཛད་པའི་རྣམ་འགྲེལ་རྩ་བ་ལས། འདོད་ཆགས་བྲལ་བའི་གནས་པ་ནི་བརྩེ་བའམ་ཡང་ན་ལས་ཀྱིས་ཡིན་ཏེ་ཞེས་བྱ་བའི་ཞེས་གསུངས་ཤིང་། ཁྱབ་པ་མ་བྱུང་། ཨ་ནི་ཨ་ད། ཅིའི་ཕྱིར། ཡིན་ད་ཡིན་པ་ད། ཁོ་བོའི་གནས་ལ་གནས་པའི་དོན་ཡིན། འཕགས་ལ་མ་གནས་པར་ཐལ། ཡོད། མ་གནས་དཔེ་ཆ་ཡིན་ཟེར་བ་ད་དེ་ལྟར་ཡིན་པ་ད་ཡིན་པ་དེ་ཡང་། གཞན་ཡང་མིའི་ནང་གི་རྣམ་པར་བ་ལུང་དང་རིགས་པའི་རྒྱུ་ཅན་ཡོད་པས་གསུངས་པར་རྙེད་དགོས་པ་ཡིན་མེད་ཞིག་གོ་དེ་གསུངས་པ་ཡིན་པ་ད་དེ་ཉིད་ཀྱིས་མཛད་པའི་ཕར་ཕྱིན་སྤྱི་དོན་དེ། ལྷག་བཅས་མྱང་འདས་པ། འཁོར་བ་དེ་འཁོར་བ་ལ་གནས་པའི་སྤྱི་དོན། ལས་ཀུན་འབྱུང་བ་འཁོར་བ་ལ་གནས་པའི་སྤྱི་དོན་ག་ས། དེའི་རྒྱུ་ལ་ལས་ཀུན་འབྱུང་ཡོད་པ་ཅན་དེ་ལས་ཀུན་འབྱུང་བ་འཁོར་བ་ལ་གནས་པའི་ཞེས་དཔེ་ཞེས་བྱ་བའི་ཞེས་གསུངས་ཤིང་། ལྷག་བཅས་དགྲ་བཅོམ་པ་ཆོས་ཅན་འཁོར་བ་ལ་གནས་པར་ཐལ། ལྷག་བཅས་དགྲ་བཅོམ་པ་ཆོས་ཅན་ཁྱོད་འཁོར་བ་ལ་གནས་པར་ཐལ། ཅིའི་ཕྱིར། ཡང་དག་ལུང་དེ་ལ་གནས་ཕྱིར། ཁོ་བོའི་གནས་ལ་གནས་པའི་དོན་ཡིན། ལས་ཀུན་འབྱུང་། ཁོ་བོའི་གནས་ལ་གནས་པའི་དོན་ཡིན། དེའི་རྒྱུ་ལ་ལས་ཀུན་འབྱུང་ཡོད་ཅེས་ཏེ་དེའི་འཁོར་བ་ལ་གནས་མ་གནས་ཤ་ཡང་དག་ཁོ་བོའི་གནས་ལ་གནས་ཚུལ་ཤོག་འཁོར་བ་ལ་ཁོ་བོའི་གནས་ལ་གནས་ཚུལ་དང་འཁོར་བ་ལ་གནས་ཚུལ་མ་ཡིན་པར་ཐལ། ལས་ཉོན་དབང་གིས་འཁོར་བ་ལ་གནས་ཤ་ཡང་དག་ལྷག་བཅས་མྱང་འདས་པའི་ཕུང་པོ་ལྔ་དེ་ཆོས་ཅན་འཁོར་བའི་གནས་ཡིན་པར་ཐལ། འཁོར་བའི་གནས་ཡིན་པར་ཐལ། ཅིའི་ཕྱིར། འོ་འཁོར་བའི་གནས་མ་ཡིན་པར་ཐལ། མ་གནས་ད། མ་གནས་འཁོར་བའི་ད་ལྟ་དེ་འཁོར་བའི་དོན་དེ་འཁོར་བའི་གནས་ལ་འཁོར་བ་ལ་གནས་ཞེས་པའི་དོན་དེ་འཁོར་བའི་གནས་ལ་གནས་པའི་དོན་མ་ཡིན་པར་ཐལ། ཅིའི་ཕྱིར། འཁོར་བའི་གནས་ལ་གནས་པའི་དོན་ཡིན་པར་ཐལ། འཁོར་བའི་གནས་ཡོད་པར་ཐལ་ཁྱོད་རྒྱུད་ལ། འཁོར་བའི་གནས་ཁྱོད་ཀྱི་རྒྱུད་ལ་ཡོད་པར་ཐལ། ཅིའི་ཕྱིར། བར་ན་གཞན་པ་ཅིག་ལ་ཡོད་པར་ཐལ། གཞན་པ་ཅིག་ལ་ཡོད་ཅེས་དེ་ལུང་བསྟན་དེ་བཞག་རྒྱུ་ཡིན་པར་ཐལ། འཁོར་བའི་གནས་ལ་གནས་ཀྱང་འཁོར་བ་ལ་མ་གནས། འཁོར་བའི་གནས་ལ་གནས་ཞེས་པའི་དོན་དེ་ད་ལྟ་དེ་ལུང་གཉིས་དྲངས་འགྲོ་བ། དེ་མིན་པའི་སྐབས་སུ་འཁོར་བ་ལ་གནས་པའི་དོན་མ་རེད། འཁོར་བའི་གནས་ལ་གནས་པའི་དོན་ཞེས་མ་ཡིན་པར་ཐལ། ཡིན་ཙང་འཁོར་བའི་གནས་ཡིན་པར་ཐལ་ཏེ། ཁྱོད་རང་ཚོ་ད་ལྟ་ཁ་ནས་ཆོས་ཅན་རྩོད་བསྡད་དེ། ཡ་འཁོར་བའི་གནས་ཡིན་པར་ཐལ། འཁོར་བའི་གནས་རེད་དམ་མ་རེད། གནས་རེད་བ། གནས་རེད་ཨ། མ་ཡིན་པར་ཐལ། ཁྱོད་ལ་གནས་པ་པོའི་འཁོར་བ་པ་མེད་ཕྱིར། ཁྱོད་ལ་གནས་པ་པོའི་འཁོར་བ་པ་མེད་སོང་ན་ཁྱོད་འཁོར་བའི་གནས་མ་ཡིན་པས་མ་ཁྱབ་ཐལ། མ་ཁྱབ་ཐལ། མ་ཁྱབ་ན། ཁྱོད་ལ་གནས་མཁན་གྱི་གཟུགས་ཁམས་པ་མེད་སོང་ན། ཁྱོད་གཟུགས་ཁམས་གནས་མ་ཡིན་པ་མ་ཆགས་ཐལ། ཁྱོད་ལ་གནས་མཁན་གྱི་གཟུགས་ཁམས་པ་མེད་སོང་ན། ཁྱོད་གཟུགས་ཁམས་གནས་མ་ཡིན་པ་མ་ཆགས་ཐལ། ཤོག་ཤོག་ཤོག་ཁྱོད་ལ་གནས་མཁན་གྱི་གཟུགས་ཁམས་པ་མེད། ཁྱོད་གཟུགས་ཁམས་ཀྱི་གནས་མཁན་ཅིག་ཡོད་ཐལ། ཁོ་འདོད་ཁམས་དང་གཟུགས་ཁམས་ཚང་མ་རེད་བུ། མ་འདོད་ཁམས་ནི་མ་ཤུགས་དང་། ཡ་ཅི། ཁྱོད་ལ་མཚན་ཉིད་འདྲ་ཡོད་ས་མ་རྒན་དེ། དེ་ཅི་བས་ཆེ། ཞུ་ནས་འོ་སུ་ཡོད་ཡ་ད། ཞོག་ཡོད་ཆེ། གཞུང་དེས་ཟ་ཁང་དང་ནི་ཇི་ལྟར་བྱ་བ་ཡིན་པར་ཐལ། མ་ཡིན་པར་ཐལ། དེར་ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱ་བ་མ་ཡིན་པར་ཐལ། དེ་འདྲ་ཞིག་ས་ལས་འོ་སུ་ཡོད་ཆེ། དེ་འདྲ་ཞིག་ས་ལས་འོ་སུ་ཡོད་ཡ་ད། ཞོག་དེ་ཉིད་བྱ་བ་ཡིན་པར་ཐལ། དེ་ཉིད་ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱ་བ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེ་ཉིད་རེ་རེ་སོ་སོའི་ངོ་བོ་ཡིན་པའི་ཕྱིར། དེ་ཉིད་རེ་རེ་སོ་སོའི་ངོ་བོ་ཡིན་པར་ཐལ། ཞོག་མངོན་སུམ་ཚད་མས་གཉིས་སྣང་དང་། མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་། གཉིས་སྣང་དམིགས་པའི་སྒོ་ནས་རྟོགས་པར་བྱ་བ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་པར་འདོད། དེ་ལྟར་བྱ་བ་ཡིན་པར་ཐལ། ང་རང་མངོན་སུམ་དུ་ཐལ། ཁྱབ་ན་གང་ཟག་བདག་མེད་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། ཡིན་པར་ཐལ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དམིགས་པའི་སྒོ་ནས་རྟོགས་པར་བྱ་བ་ཡིན་པའི་ཕྱིར། གང་ཟག་བདག་མེད་ཆོས་ཅན། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དམིགས་པའི་སྒོ་ནས་རྟོགས་པར་བྱ་བ་མ་ཡིན་པར་ཐལ། ཡིན་པར་ཐལ། རང་ངོས་ནས་རྟོགས་པར་རྟོགས་ན་ཟེར། གང་ཟག་བདག་མེད་དོན་དམ་བདེན་པ་ཡིན་པ་གོ་ཐལ། མ་གོ་ན་ཁྱོད་དཔེ་བྱས་ན་ཆ་མེད་ན་དེ་ན་གོ་བ་དང་གོ་བ། དེ་ལྟར་ན་ལ་ཐུགས་རྗེ་བཀའ་དྲིན་བླ་ན་མ་མཆིས་པ་ཡི་རྒྱལ་བའི་རྒྱལ་ཚབ་དམ་པ་རིན་པོ་ཆེ་རང་ཉིད་ཀྱི་དགོངས་པ་ཡིན་པས། དེ་གོ་སོང་ཡིན་པར་ཐལ། དེ་ཉིད་ཀྱིས་མཛད་པས། དེ་ཉིད་ད་དྲིས་ལས། དེ་ལྟར་ན་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་འཕགས་རྒྱུད་ཀྱི་བར་ཆད་མེད་ལམ་གྱིས་ཀྱང་རང་ཡུལ་ལ་ཆོས་ལ་ཆོས་ཤར་དང་གཉིས་སྣང་ནུབ་པའི་སྒོ་ནས་མཉམ་པར་བཞག་པ་ལས་མ་འདས་པ། གང་ཟག་གི་བདག་མེད་ཡང་དོན་དམ་བདེན་པ་ཁས་ལེན་དགོས་པར་འགྱུར་རོ། ཞེས་གསུངས་པའི་ཕྱིར། དཔེ་བྱས་དང་ཆ། དེ་ལྟར་ཡིན་པའི་ཕྱིར། དཔེར་ན་ཡང་གང་ཟག་བདག་མེད་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། ཡིན་པར་ཐལ། དེ་ལྟར་ཡིན་པའི་ཕྱིར། ཡོད་ཕྱིར། ཐལ་འགྱུར་བའི་ལུགས་ལ་ཡིན་ཀྱང་ཟེར་ཡ། ག་ས། དབུ་མ་རང་རྒྱུད། ཐལ་འགྱུར་ལུགས་ལ་མ་ཡིན་པ། ཐལ་འགྱུར་ལུགས་ལ་མ་ཡིན་པར་འདོད། དེ་ན་ས་དབུ་མ་རང་རྒྱུད་པའི་ལུགས་ལ་ཡང་གང་ཟག་བདག་མེད་དེ་ཆོས་ཅན། དོན་དམ་བདེན་པ་མ་ཡིན་པར་ཐལ། མ་ཡིན། ཡིན་པར་ཐལ། གང་ཟག་བདག་མེད་ཆོས་ཅན། དོན་དམ་བདེན་པ་མ་ཡིན་པར་ཐལ། ཡིན་པར་ཐལ། རྣམ་དག་ལ་ནི་དམིགས་པ་ཐ་དད་མ་ཡིན་ནི་དམིགས་པ་ཐ་དད་མ་ཡིན་པར་ཐལ། ཡིན་པར་ཐལ། ས་ཁྱོད་མཚན་ཉིད་གསུམ་གྱི་ནང་ནས་ཡོངས་གྲུབ་ཡིན་པའི་ཕྱིར། སེམས་ཙམ་པ་ལས། སེམས་ཙམ་པའི་ལུགས་ལ་གང་ཟག་བདག་མེད་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དེ་ན་ས་ཆེ་ས་གང་ཟག་བདག་མེད་ཆོས་ཅན། དོན་དམ་བདེན་པ་མ་ཡིན་པར་ཐལ། ཁྱོད་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། མ་ད་དོན་སྤྱི་དེ་ང་ཚོ་ཡི་རང་རྒྱུད་པའི་ལུགས་གཞིར་བཞག་ནས་རང་རྒྱུད་པའི་ལུགས་གཞིར་སེམས་ཙམ་པའི་ལུགས་ལ་ཡང་གང་ཟག་བདག་མེད་དེ། སེམས་ཙམ་པའི་ལུགས་གཞིར་བཞག་ནས་ཡིན་པའི་ཕྱིར། སེམས་ཙམ་པའི་ལུགས་གཞིར་བཞག་ནས་བལྟ་མ་འགྲོ། ཡང་སེམས་ཙམ་པའི་ལུགས་གཞིར་བཞག་ནས་གང་ཟག་བདག་མེད་དེ། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། མ་ཡིན་ན་ཁྱོད་དཔེ་བྱས་ན་ཁྱབ་པས། དེ་ལ་ཡིན་པར་ཐལ། ཡིན་པར་ཐལ། རང་ཅག་རྣམས་ལ་ཐུགས་རྗེ་བཀའ་དྲིན་བླ་ན་མ་མཆིས། མཁས་གྲུབ་དགེ་ལེགས་དཔལ་བཟང་པོ་རང་ཉིད་ཀྱི་དགོངས་པ་ཡིན་པས། དེ་གོ་སོང་ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་སྟོང་ཐུན་ལས་ཟེར། སེམས་ཙམ་པ་དང་དབུ་མ་རང་རྒྱུད་པས་གང་ཟག་བདག་མེད་དོན་དམ་བདེན་པ་མི་བྱེད་ཅེས། གང་ཟག་བདག་འགོག་པའི་རིགས་པ་ཡང་ཀུན་རྫོབ་བདེན་པར་འདོད་དོ་ཞེས་གསུངས་པའི་ཕྱིར། དཔེ་བྱས་ན་ཁྱབ། དེ་ལྟར་ཡིན་པའི་ཕྱིར། ཡོད་ཕྱིར། འདི་འདོད་ན་ལ་ཡིན་གྱི་ར། འདོད་ན་ལ་མེད་དམ། སེམས་ཙམ་པ་དང་དབུ་མ་རང་རྒྱུད་པས་གང་ཟག་གི་བདག་མེད་ཕྲ་མོ་དོན་དམ་བདེན་པ་མི་འདོད་ཅིང་། གང་ཟག་བདག་འགོག་པའི་རིགས་པ་ཡང་ཀུན་རྫོབ་བདེན་པར་འདོད་དོ་ཞེས་གསུངས་པའི་ཕྱིར། གང་ཟག་བདག་མེད་ཆོས་ཅན། ཀུན་རྫོབ་བདེན་པ་ཡིན་པའི་ཕྱིར། དེ་འགོག་པའི་རིགས་པ་དང་ཕྱི་དོན། སེམས་ཙམ་པའི་ལུགས་ལ་རེད་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པ། ད་ད་ནི་ཁྱེད་རང་ལུགས་ལ་གང་ཟག་གི་བདག་མེད་དེ་ཨ་ནི་ཡོངས་གྲུབ་ཡིན་པར་ཐལ་ལབ་དུས་ཁྱོད་ཚོ་ཡོངས་གྲུབ་ཡིན་པར་འདོད་ལབ་སོང་ཨ། ད་དེ་ནས་སེམས་ཙམ་པའི་ལུགས་གཞིར་བཞག་ཅིག་བལྟ་དགོས་ད། གང་ཟག་གི་བདག་མེད་ཆོས་ཅན། ཁྱོད་རྟོགས་པའི་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་མེད་པར་ཐལ། འོ་དེ་ལ་ད་མེད་པར་ཐལ། དེ་ཡོངས་གྲུབ་ཡིན་པས། གཉིས་སྟོང་གི་དེ་ཁོ་ན་ཉིད་ཡིན་པས། འོ་ཡིན་པར་ཐལ། ཡོངས་གྲུབ་ཡིན་པས། འོ་ཡོངས་གྲུབ་ཡིན། འཁོར་གསུམ། ཡོངས་གྲུབ་ཡིན་ན་ཟེར། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་དམིགས་པ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་པའི་ཕྱིར། ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་དམིགས་པ་ཡིན་ན་ཟེར། ཆོས་ཉིད་ཡིན་པས་མ་ཁྱབ་ཐལ། འོ་སྟོང་ཉིད་ཡིན་པས་མ་ཁྱབ་ཐལ། སེམས་ཙམ་པའི་ལུགས་ལ་ད་ན། ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས། ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་སོང་ན་སྟོང་ཉིད་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། མ་ཁྱབ་ཐལ། ཁྱབ་ན་གང་ཟག་གི་བདག་མེད་ཆོས་ཅན། སྟོང་ཉིད་ཡིན་པར་ཐལ། འདོད་ན་གང་ཟག་གི་ བདག་མེད་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། སོ་སོར་རྟོགས་པའི་ཉན་ཐོས་འཕགས་པ་དང་ པར་ཐལ། འཁོར་གསུམ། དེ་ནི་སེམས་ཙམ་པའི་ལུགས་ལ་དོན་ལམ་སེམས་ཅན་ནང་ལ་ཡོད་དོ། གོ་ལ་ཟམ་གདོང་ག་ས་ཉན་ཐོས་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི། རེས་འགའ་ལ་རང་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ། ཞེས་སུ་འདོད་ཅིང་། དེ་ཁོ་ན་ཉིད། གཉིས་སྟོང་གི་སྟོང་ཉིད་དང་གཉིས་སྟོང་གི་དེ་ཁོ་ན་ཉིད་ལ་ཁྱད་པར་ཡོད་རེད། གཉིས་སྟོང་དང་དེ་ལ་གཉིས་སྟོང་གི་དེ་ཁོ་ན་ཉིད་དང་སྟོང་ཉིད་གཉིས་ལ་ཁྱད་པར་ཡོད་རེད། ཉན་རང་རྣམས་ཀྱི་སྤྱོད་ཡུལ་དུ་མ་གྱུར་པའི་གཉིས་སྟོང་གི་དེ་ཁོ་ན་འགྲེལ་བཤད་རྒྱག་བྱས་ཙང་ར། གཉིས་སྟོང་དང་སེམས་ཙམ་པའི་ལུགས་ལ་གཉིས་སྟོང་དང་སྟོང་ཉིད་གཉིས་གནད་གཅིག་པ་མ་རེད། དེ་ང་རང་ཚོ་བླ་མ་རྗེ་བཙུན་པའི་གི་བླ་མ་རྗེ་བཙུན་པའི་དེ་གསལ་པོ་ཞིག་ ཁོ་ན་ཉིད་ནི་ཟབ་མོ་ཡིན་ལ། གཉིས་སྟོང་གི་དེ་ཁོ་ན་ཉིད་ནི་རིགས་ངེས། སྤྱིར་བཏང་དང་པོ་ཉིད་ནི་རིགས་ངེས་ཀྱི་ཉན་རང་ལ་བཞག་གོ་ར། དང་པོ་ཉིད་ནི་རིགས་ངེས་ཀྱི་ཉན་རང་ཡིན་སོང་ན་གཉིས་སྟོང་གི་དེ་ཁོ་ན་ཉིད་ཁོ་ཚོའི་སྤྱོད་ཡུལ་མ་ཡིན་ལབ་གོ་རེད། ཡིན་ན་ཡང་སེམས་ཙམ་པའི་ལུགས་ལ་གཉིས་སྟོང་དང་སྟོང་ཉིད་གཉིས་གནད་གཅིག་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ཞེས་བྱུང་། ཕལ་ཆེར་ཡིན། མ་ཡིན་པར་ཐལ། དེ་འདྲ་ཞིག་ཡོད་པའི་ཕྱིར། འབྲེལ་བ་ཡོད་པར་ཐལ། ཐམས་ཅད་མཁྱེན་པ་གཉིས་སུ་ཡོངས་སུ་ཤེས་པ་ནི་དབང་དུ་བྱ་བའི་ཕྱིར་ཡང་རྣམ་པ་ཐམས་ཅད་དང་ནམ་དང་གཞི་ཤེས་པ་བསྡུ་བའི་སྒོ་ནས། ཨ་ནི་ཐམས་ཅད་མཁྱེན་པ་གཉིས། ཨ་ནི་ར་ལ། ཨ་ནི་ར་ད་མ་ཡིན་པར་ཐལ་ཟེར་ན། གཙོ་བོར་གྱུར་པའི་མཁྱེན་གསུམ་གྱི་རྣམ་པ་ལ་བརྟེན་པ་ཐོབ་པའི་ཨ་ནི་ག་ས་སྐད་ཅིག་མའི་སྦྱོར་བ་ཐོབ་པ་ལ་ར། ཨ་ནི་སྐབས་དྲུག་པའི་རྟེན་ཅན་གཙོ་བོར་གྱུར་པའི་མཁྱེན་གསུམ་གྱི་རྣམ་པ་ལ་བརྟེན་པ་ཐོབ་དོན་དུ་ཟེར་ར། ཨ་ནི་འགོག་པའི་མཐའ་ཡི་སྦྱོར་བ་བསྟན་པ་སྔོན་དུ་འགྲོ་དགོས་ཟེར་ར། དེ་ལ་ཨ་ནི་སྔོན་དུ་འགྲོ་དགོས་ཟེར། དེ་ལ་ཡང་ཨ་ནི་མཁྱེན་གསུམ་གྱི་རྣམ་པ་ལ་ར། ཐོབ་དོན་དུ་འགོག་པའི་ཨ་ནི་རྣམ་རྫོགས་སྦྱོར་བ་ཐོབ་པ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་གྱིས་ཨ་ནི་རྣམ་རྫོགས་སྦྱོར་བ་དང་པོ་བྱ་བ་ཡིན། འདིར་བྱ་བ་ཡིན་པར་ཐལ། མ་ཡིན་པར་ཐལ་ཟེར་ན། དང་པོ་རྣམ་རྫོགས་སྦྱོར་བའི་མཚན་ཉིད་བྱ་རྒྱུ་བའི་ཕྱིར། རྣམ་རྫོགས་སྦྱོར་བའི་མཚན་ཉིད་བྱ་རྒྱུ་ཡོད་ཐལ། མཁྱེན་གསུམ་གྱི་རྣམ་པ་མདུན་ནས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་ཆོས་ཅན། མཁྱེན་གསུམ་གྱི་རྣམ་པ་མདུན་ནས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་ཞིག་ཡིན་པར་ཐལ། མདུན་ནས་སྒོམ་ཚུལ་ཞིག་པའི་ཕྱིར། མཁྱེན་གསུམ་མདུན་ནས་སྒོམ་ཚུལ་ཞིག་ཡོད་ཐལ། མཁྱེན་གསུམ་གྱི་རྣམ་པ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་དུ་བསྡུས་ཏོ། མཁྱེན་གསུམ་རྣམ་པ་མདུན་ནས་བསྒོམ་པ་ལ་ཟེར། མཁྱེན་གསུམ་རྣམ་པ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་དུ་བསྡུས་ནས་སྒོམ་ཚུལ་ཞིག་ཡིན་པར་ཐལ། འདོད་ན་ཟེར། མཁྱེན་གསུམ་གྱི་རྣམ་པ་ནི་ཟེར། མཁྱེན་གསུམ་རྣམ་པ་མདུན་ནས་བསྒོམ་པ་ལ་མཁྱེན་གསུམ་རྣམ་པ་ལ་ཟེར་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་པ་ཡིན་པར་ཐལ། འདོད་ན་ཟེར། ཨ་ནི་སྟོང་ཉིད་མ་རྟོགས་པའི་ཟེར། ཨ་ནི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཁྱོད་ཀྱིས་ཡང་མཁྱེན་གསུམ་རྣམ་པ་ལ་ཨ་ནི་ཟེར་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་ཐལ། ཟེར། ག་ས་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཁྱོད་ཀྱིས་ཟེར། ཨ་ནི་མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་ཐལ། ཐོབ་པར་ཐལ་ཟེར། ཁྱོད་ཀྱི་ཟེར་རྒྱུད་ལ་ཨ་ནི་ག་ཟེར་ན་མཁྱེན་གསུམ་དང་ཨ་ནི་བསྡུས་སྒོམ་གྱི་བློ་ཡོད་པའི་ཕྱིར། མཁྱེན་གསུམ་བསྡུས་སྒོམ་གྱི་བློ་ཡོད་ན་ཟེར། མཁྱེན་གསུམ་གྱི་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་དགོས་ཤོག་མ་ཡིན་པར་ཐལ། ཨ་ནི་མཁྱེན་གསུམ་ལ་ཟེར་བསྡུས་སྒོམ་ཡིན་ཟེར་ན་ཟེར། ཨ་ནི་མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཟེར། ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཟེར་སྦྱོར་བའི་ཉམས་ལེན་ཐོབ་པ་ཡིན་པའི་ཕྱིར། འདོད་ན་ཨ་ནི་དེ་ནས་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཁྱོད་ཀྱིས་ཟེར། མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་ཟེར་སྦྱོར་བའི་ཉམས་ལེན་ཐོབ་པར་ཐལ། མཁྱེན་གསུམ་བསྡུས་སྒོམ་གྱི་བློ་ཡོད་ཟེར་ན། མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་པ་མ་ཡིན་པར་ཐལ། ཨ་ནི་དེ་འདྲ་བའི་གང་ཟག་གི་རྒྱུད་ལ་མཁྱེན་གསུམ་བསྡུས་སྒོམ་གྱི་བློ་མེད་པར་ཐལ། དེ་འདྲ་བའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་མཁྱེན་གསུམ་བསྡུས་སྒོམ་གྱི་བློ་ཡོད་པའི་ཕྱིར། བློ་ཡོད་ཟེར་ན་ཨ་ནི་དེའི་རྒྱུད་ལ་མཁྱེན་གསུམ་རྣམ་པ་ཞི་ལྷག་ཟུང་འབྲེལ་གྱི་ཟེར། མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་པར་ཐལ། འདོད་ན་དེའི་རྒྱུད་ལ་ཟེར་ལམ་ཤེས་ཀྱི་ཟེར་ཨ་ནི། ལམ་ཤེས་ཀྱི་ཨ་ནི་འགོག་པའི་རྣམ་པ་ཨ་ནི་ཟེར་16་ལ་ཨ་ནི་ཡང་ཞི་ལྷག་ཟུང་འབྲེལ་སྦྱོར་བའི་ཉམས་ལེན་ཐོབ་པར་ཐལ། ཐོབ་པར་ཐལ། མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཨ་ནི་ཡང་ཞི་ལྷག་ཟུང་འབྲེལ་གྱི་ཨ་ནི་སྦྱོར་བའི་ཉམས་ལེན་ཐོབ་པའི་ཕྱིར། འོ་ཁོ་སོ། ཨ་ནི་ཡང་མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་སོང་ན། ཟེར་ཨ་ནི་ཁ་ས། མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་སོང་ན། ཨ་ནི་ལམ་ཤེས་ཀྱི་འགོག་པའི་རྣམ་པ་ཨ་ནི་16་ལ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་ཉམས་ལེན་ཐོབ་པ་མ་ཡིན་པར་ཐལ། འོ་མཁྱེན་གསུམ་རྣམ་པ་རྒྱས་འབྲིང་བསྡུས་ས་གསུམ་ཞི་ལྷག་ཟུང་འབྲེལ་སྦྱོར་བའི་ཉམས་ལེན་ཐོབ་སོང་ན། གཞི་ཤེས་ཀྱི་རྣམ་པ་ལ་ཨ་ནི་གཞི་ཤེས་ཀྱི་རྣམ་པ་ལ་ཨ་ནི་སྦྱོར་བའི་ཉམས་ལེན་ཐོབ་པ་མ་ཡིན་པར་ཐལ། མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་སོང་ན་ར། གཞི་ཤེས་ཀྱི་རྣམ་པ་མདུན་ནས་བསྒོམ་པ་མ་ཡིན་པར་ཐལ། མི་དགོས་ན་ཨ་ནི་མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་སོང་ན་ཨ་ནི། གཞི་ཤེས་རྣམ་པ་མདུན་ནས་བསྒོམ་མི་དགོས་ཤག་ཡིན་པར་ཐལ། འོ་ན་མཁྱེན་གསུམ་བསྡུས་སྒོམ་ཨ་ནི་མཁྱེན་གསུམ་གྱི་རྣམ་པ་མདུན་ནས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་ཨ་ནི་སེམས་དཔའི་རྣལ་འབྱོར་ཨ་ནི་དེའི་མཚན་ཉིད་མ་བཞག་པ་བྱས། མཁྱེན་གསུམ་རྣམ་པ་མདུན་ནས་སྒོམ་པར་བྱེད་པའི་སེམས་དཔའི་རྣལ་འབྱོར་དེའི་མཚན་ཉིད་བཞག་ན་འགྲིག་པར་ཐལ། དེ་མ་བཞག་སྟེ། ན་ར་རྟེན་ཅན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་ཀྱིས་མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་ཀྱང་། ཟེར་ཁྱོད་མ་མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་པའི་ཤེས་རབ་ཀྱིས་ཟིན་ཀྱང་ཡང་མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་པ་མ་ཡིན་པའི་ཕྱིར། མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་པ་མ་ཡིན་པར་ཐལ། མཁྱེན་གསུམ་རྣམ་པ་མདུན་ནས་བསྒོམས་སོང་ན་མཁྱེན་གསུམ་གྱི་རྣམ་པ་རེ་རེ་འདུག་གོ་ཡིན་པའི་ཕྱིར། ཡོད་པ་ལྟ་བུ་བཅད་པའི་ཕྱིར་ཞེས་ཕྱོགས་སྔ་གསུམ་ཡོད་པའི་ཕྱིར། ཕྱོགས་སྔ་གསུམ་ཡོད་པར་ཐལ། གཞུང་གར་བཞག་ ག་འདྲ་ཟེར། རྒྱས་པར་ལྟ་བུ་བྱེད་པའི་ཕྱིར་ཟེར། རྒྱས་པར་ལྟ་བུ་བྱེད་པའི་ཕྱིར། མ་སྣང་བ་ཡིན་པའི་ཕྱིར། མ་སྣང་བ་བྱ་བ་ཡིན་པར་ཐལ། ད་དེ་ཟེར་ར་རྒྱས་པར་ལྟ་བུ་བྱེད་པའི་ཕྱིར་བྱ་བ་མ་ཡིན་པར་ཐལ། དེའི་གཞུང་ཚིག་སྔ་མ་ལྟ་བུ་བྱེད་པའི་ཕྱིར། ཡང་གཞུང་ཚིག་སྔ་མ་ལྟ་བུ་བྱེད་པའི་ཕྱིར། འདིའམ་འདིས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་ལྟ་བུ་བྱེད། རྒྱས་པར་ལྟ་བུ་བྱེད་པའི་ཕྱིར། རང་རྒྱུད་པའི་དགག་བྱ་མངོན་དུ་རང་རྒྱུད་པའི་དགག་བྱ་མངོན་དུ་ད་མ་ཡིན་པར་ཐལ། འདིའམ་འདིས་བྱ་བ་མ་ཡིན་པར་ཐལ། འདི་སྒྲ་འཇུག་ས་དེ་དངོས་སུ་ནི་མེད་པའི་ཕྱིར། ཡོད་པར་ཐལ། ཁོ་བ་དེ་མིན་དེ་ཚེ་དེ་བྱ་མ་རེད། ལ། འདིའམ་ལ་ནི་འདི་སྒྲ་དང་པོ་དེ་དང་འདི་ལ་ནི་འདི་སྒྲ་གཉིས་པ་དེ་ནི་ག་རེ་བྱ་བ། འདི་སྒྲ་གཉིས་པ་དེ་ནི་ག་རེ་ཟེར་ན་དེ་ཚེ་དེ་བག་ཆགས་ཀྱི་བྱ་བ། ཡ། ཁྱོད་བློ་ཀུན་རྫོབ་པ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པས་ཁྱབ་པར་ཐལ། མ་ཁྱབ་མ་ཁྱབ་མ་ཁྱབ། ཡ་ཟེར་ན་ཁྱོད་བློ་ཀུན་རྫོབ་པ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པས་མ་ཁྱབ་ཐལ། མ་ཁྱབ་ན་བུམ་འཛིན་རྟོག་པ་ཆོས་ཅན། ཁྱོད་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པས། བུམ་འཛིན་རྟོག་པ་ཆོས་ཅན། ཁྱོད་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་མ་ཡིན་པར་ཐལ། ཅི་བྱེད། ཡ། དེ་ཆོས་ཅན། ཁྱོད་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར། ཡིན་ཏེ། རྟོག་པ་ཡིན་པའི་ཕྱིར་ལབ་པས། འོ་ན། རྟོག་པ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར་མ་ཡིན་པར་ཐལ། ན་མངོན་སུམ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་དུ་དགོས་དང་མི་དགོས། རྟོག་པ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་དགོས་ཏེ། ཨ་ད་རིགས་ངན་རྒྱུད་ལ་མཉམ་གཞག་ཞིག་ལབ་ཁྱེར་ཐུབ་པ་ཆོས་ཅན་རྟོགས། དེ་ཁོ་ན་རྟོག་པ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར། རྟོག་པ་ཡིན་པའི་ཕྱིར། ཡང་ན་སྟོང་ཉིད་རྟོགས་པའི་རྗེས་དཔག་སེམས་དཔའ་ཆོས་ཅན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ། སྟོང་ཉིད་རྟོགས་པའི་རྗེས་དཔག་སེམས་དཔའ་ཆོས་ཅན། ཁྱོད་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ། ཡིན་པར་ཐལ། ཡིན་པར་ཐལ། ཁྱོད་བུམ་འཛིན་རྟོག་པ་ཆོས་ཅན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་ཏེ། རྟོག་པ་ཡིན་པའི་ཕྱིར། ཡིན་པར་ཐལ། འོ་ད་འོ་ན་ཡང་བུམ་འཛིན་རྟོག་པ་ཆོས་ཅན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ། ཡིན་པའི་ཕྱིར། དོན་སྤྱི་དང་འབྲེལ་བའི་སྒོ་ནས། མ་རེད་ད་རེད། ད་ལྟ་ངས་ཀྱང་ཏིག་ཏག་ཏིག་ཏག་ཚུལ་གྱིས་ཏིག་ཏག་བསྒྲུབ་བྱ་དེ་བསྒྲུབ་བྱ་དེ་ག་རེ་རྒྱག་དགོས་རེད་ཟེར་འོང་དུས་དེ་ལ་སྟོང་ཉིད་རྒྱག་དགོས་རེད་བ། ཨ་མ་ལོ་མོ་ཕི་ཏོག་ལན་དེ་ཡག་པོ་རྒྱབ་ཤོག་ལོ། ཡིན་ཙང་ཡ། ཡིན་ཙང་ད་ལྟ་བསྒྲུབ་བྱ་དེ་ག་རེ་ཟེར་ན་དེ་ཁོ་ན་ཉིད་དེ་རེད། བསྒྲུབ་བྱ་དེ་ཁོ་ན་ཉིད་དེ་རེད་ཅེ། སྟོང་ཉིད་རེད་བ། དེ་ལ་བུམ་འཛིན་རྟོག་པ་གིས་ག་རེ་བྱས་ནས་ཁོ་རྟོགས་པ་ལ་སྟོང་ཉིད་རྟོགས་པ་ལ་གནོད་ཀྱི་ཡོད་རེད། གནོད་པ་ཡོད་རེད་པས། ད་ལྟ་དེ་སྒྲུབ་སྟངས་དེ་གནོད་ཀྱི་ཚུལ་གྱིས་ནི་མ་ཡིན། ཡ་དེ་ལས་ཡ་སྒྲུབ་ཚུལ་ཁོ་ཤོག་རང་མཚན་དང་རང་མཚན་པ་མཐོང་བ་ལ་སྒྲིབ་པ་བྱེད་པ་རེད། མ་རེད། རང་མཚན་མཐོང་བ་ལ་བྱས་མེད་ཀྱི་དེ་ཁོ་ན་ཉིད་སྟོང་ཉིད་ཁོ་རང་མཚན་ལ་བྱེད་དུ་མི་འདུག་ཡིན་ཙང་དེ་ཁོ་ན་ཉིད་མཐོང་བ་ལ་ཡ་སྒྲུབ་ཚུལ་གྱི་མེད་པའི་ཕྱིར། དེ་སྒྲུབ་མཁན་ཟེར་ས་བུམ་འཛིན་རྟོག་པ་རེད་བ། བསྒྲུབ་བྱ་དེ་དེ་ཁོ་ན་ཉིད་རེད་བ། དེ་སྟོང་ཉིད། བསྒྲུབ་བྱ་དེ་སྟོང་ཉིད་དང་དེ་ཁོ་ན་ང་གོ་ནི་སྟོང་ཉིད། དེ་ལ་ཡང་སྒྲུབ་མཁན་དེ་སུ་རེད་ཟེར་ན་བུམ་འཛིན་རྟོག་པ་བྱས། དེ་ལ་ཡང་སྒྲུབ་སྟངས་ཁ་ཤོག་བུམ་འཛིན་རྟོག་པ་ཡ་བུམ་སྟོང་ཉིད་མཐོང་བ་རེད། ཁོ་སྟོང་ཉིད་རྟོགས་པ་ལ་སྒྲུབ་སྟངས་ཁ་ཤོག་མ་འགྲིག་ཨ་ཐ། མ་འགྲིག་ཨ་ཐ། དེ་ཁོ་ན་ཉིད་མཐོང་བ་ལ་སྒྲུབ་ཟེར་ལ་ལ་མ་ཡིན་པ་དང་ད་ལྟ་དེ། བུམ་འཛིན་རྟོག་པ་ཡིན་པ་བུམ་པ་མཐོང་བ་ལ་བུམ་པའི་དེ་ཁོ་ན་ཉིད་མཐོང་བ་ལ། མ་བུམ་པའི་དེ་ཁོ་ན་ཉིད་ཟེར་གྱི་མེད་ཀྱང་། མ་རེད་མ་རེད་མ་རེད། བུམ་པའི་གནས་ལུགས་མཐོང་བ་ལ་བུམ་པའི་གནས་ལུགས་མཐོང་བ་ལ་སྒྲིབ་པ་མ་ཡིན་པའི་ཕྱིར་བུམ་འཛིན་རྟོག་པས། ད་ལྟ་དེ་གནས་ལུགས་མཐོང་བ་ལ་སྒྲིབ་པ་མ་རེད། མ་རེད་ཨ། དེ་ལ་སྟོང་ཉིད་རྟོགས་པ་ལ་སྒྲིབ་པ་མ་རེད་བ། མ་ཡིན་ན་བུམ་འཛིན་རྟོག་པ་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་མ་རེད་བ་ཅེས་ལབ་ད། བུམ་འཛིན་རྟོག་པས་ཆོས་ཅན། དེ་ཁོ་ན་ཉིད་ མཐོང་བ་ལ་སྒྲིབ་པ་བྱེད་པའི་བློ་མ་ཡིན་པར་ཐལ། འོ་མ་ཡིན་པ་ལ། མ་ཡིན་པར་ཐལ། བུམ་པ་དེ་སྣང་བྱེད་ཀྱི་བློ་ཡིན་པའི་ཕྱིར། ལ། བུམ་པ་དེ་སྣང་བྱེད་ཀྱི་རྟོག་པ་ཡིན་པའི་ཕྱིར། བུམ་པ་དེ་སྣང་བྱེད་ཀྱི་རྟོག་པ་ཡིན་ན་ཨ་ཟེར་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་བྱེད་པའི་བློ་དེ། བུམ་པ་བདེན་མེད་མཐོང་བ་ལ་སྒྲིབ་ཀྱི་ར་འདོད། ཡ་དེ་དེ་སྣང་བྱེད་ཀྱི་བློ་ཡིན་ན་ཨ་ཟེར་ར་དེ་ལ་ཨ་ཟེར་ར། རིགས་ངན་རྒྱུད་ལ་མཉམ་གཞག་ཆོས་ཅན། དེ་ཁོ་ན་ཉིད་ཁྱོད་ནི་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་ཐལ། ཡ་དེ་དེ་སྣང་བྱེད་ཀྱི་བློ་ཤེས་པའི་ཕྱིར། སྒྲིབ་ཐལ། སྒྲིབ་ཐལ། དེ་སྣང་བྱེད་ཀྱི་བློ་ཡིན་པའི་ཕྱིར། དེ་ཁོ་ན་ཉིད་སྒྲིབ་པ་མཐོང་བ་ལ་སྒྲིབ་པ་ཡིན་ཏེ་དེ་ཁོ་ན་ཉིད་ལ་གོ་རྒྱུ་གཉིས། དེ་སྣང་བྱེད་ཀྱི་བློ་ཡིན་པའི་ཕྱིར། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ། ད་ཁོ་ཅི་ལོག་པའི་ག་རེ་ལ། དེ་ལ་ཤིང་འཛིན་རྟོག་པས་དེ་ཁོ་ན་ཉིད། ཤིང་འཛིན་རྟོག་པ་ཁེགས་མ་ཡོང་ཟིན། ཁྱོད་སྐད་ཆ་མ་རུང་རེད་ཅེས་དེ་ཀྱང་དེ་ཙམ་ཡང་དེ་ཙམ་ཡང་དེ་ཁོ་ན་ཉིད་མཐོང་བ་ལ། ཆོས་དེ་དང་དེ་དོན་སྤྱི་དང་མ་འབྲེལ་བའི་དེ་ཁོ་ན་རང་མཚན་པ་མཐོང་བ་ལ་སྒྲིབ་པ་བྱེད་པ་ལ་ཨ་ནི་ཡང་དེ་ཁོ་ན་ཉིད་ལ། དེ་མ་དེ་ཁོ་ན་ཉིད་རང་མཚན་པ་མཐོང་བ་ལ་སྒྲིབ་པ་ཟེར། མ་དེ་ཁོ་ན་ཉིད་མཐོང་བ་ལ་ཤིང་འཛིན་རྟོག་པ་དེ་རང་ཅག་ཅག་ལ་དེ་དོན་ཅི་ཟེར། དེ་གོ་བ་ཁ་རེད། ཁམས་གཉིས་ལ་ཁྱད་པར་ཡོད། ཡིན་ཙང་སྒྲིབ་པ་དང་པོ་དེ་ག་རེད། སྒྲིབ་པ་དང་པོ་དེ་བདེན་འཛིན་ལྔ་ཡིན། ཡང་སྲིད། བདེན་འཛིན་ལྔ་ལ། དོན་ཚན། བདེན་འཛིན། བདེན་འཛིན། ཨ་ལས། སྒྲིབ་པ་དང་པོ་དེ་བདེན་འཛིན་རེད། ཨོ་ཚེ་རིང་ད་ཉོ། ཡིན་ན་ད་འགྲིག་སོང་འགྲིག་སོང་། དེ་ནི་དགུ་པ་དེ། བར་མཐའི་བག་ཆགས་བཞག་པའི། བར་མཐའི་བག་ཆགས་རེད་བ། བག་ཆགས་ཀྱི་ད་ཉོ། སྒྲིབ་པ་དེ་བར་ཆད་ཀུན་འགྲོ་ཅན་ལ་ས་བོན་ལ་བཞག་གཅིག་དེ་བག་ཆགས་ལ་བཞག་དགོས་རེད། མི་གཞན་པ་དང་བསྲེས་ན། བདེན་འཛིན་ཁོ་རང་ལ་བཞག་མ་ད་ཡིན་ན་ཕྱོགས་དེ་ཡིན་བཞག་ད་ཡིན་ན་འདི་ཡ་དེ་ཡ་སྒྲིབ་ལུགས་སྒྲིབ་སྟངས་ཀྱི་མེད་པའི་ཕྱིར། ད་ཡིན་ད། ཡིན་ད། དེ་ཁོ་ན་གི་མཐོང་བ་མ་དང་བདེན་པར་གྲུབ་པ་ནང་དུ་གི་ཀུན་སློང་ཡིན་ན་ད་ལྟ་མེད་ཏིག་ཏིག་ཏིག་བུམ་འཛིན་རྟོག་པ་དེ་གིས་ར། ཨ་ནི་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་ནས་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི་བདེན་སྣང་ཅན་གྱི་བློ་ཡིན་པའི་ཕྱིར། འོ་ན་བུམ་འཛིན་རྟོག་པ་དེ་ཟེར་ར་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི་བདེན་སྣང་ཅན་གྱི་བློ། ཏིག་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 སྟོང་ཉིད་མ་རྟོགས་པའི་གང་ཟག་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཡིད་དཔྱོད་དེ་ཆོས་ཅན་ལབ་པས། སྟོང་ཉིད་མ་རྟོགས་པའི་གང་ཟག་རྒྱུད་ཀྱི་ཡ་སྟོང་ཉིད་རྟོགས་པའི་ཡིད་དཔྱོད་དེ་ཆོས་ཅན། ཡ་སྟོང་ཉིད་ལ་སྒྲིབ་པ་ཤེས་པར་ཐལ། དེ་སྟོང་ཉིད་རྟོགས་པའི་ཐབས་ཡོད་ན་མེད་ན་དེ་རེད་ད། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། དོན་དམ་བདེན་པ་ཐབས་སུ་གྱུར་པ་དེ་ཞེས་པའི་སྐབས་སུ་བདེན་པའི་གྲུབ་ཚུལ་གྱི་ཚུལ་གསུམ་འཇལ་བའི་རིགས་པ་ཅིག་ཨེ་ཡོད། ཡིད་དཔྱོད་དེ་ཆོས་ཅན་ཚོགས་ཀྱི་འགྲིག་རེད། སྟོང་ཉིད་མ་རྟོགས་པའི་གང་ཟག་རྒྱུད་ཀྱི་སྟོང་ཉིད་ལ་དམིགས་པའི་ཡིད་དཔྱོད་དེ་ཆོས་ཅན། ཡ་ཁྱོད། ཡ་སྟོང་ཉིད་ལ་སྒྲིབ་པར་ཐལ། སྟོང་ཉིད་ལ་སྒྲིབ་པ་མ་ཡིན་པ་ཡིན་ཕྱིར། སྟོང་ཉིད་རྟོགས་པ་ལ་སྒྲིབ་པ་མ་ཡིན་པ། གང་ཟག་དེ་ཡིས་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་འཕགས་པའི་བདེན་པ་མངོན་རྟོགས་ལམ་ཤེས་ཀྱི་མཚན་ཉིད་བཞག་པ་ཡིན་པའི་ཕྱིར་ཁ་ཅིག་ལ། དེ་མཚན་ཉིད་དེ་མི་འཐད་དེ་ཟེར་ལ། ཐེག་ཆེན་གྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་དེ་མཚན་ཉིད་དེ་མ་ཡིན་པ་གང་ཞིག་མཚོན་བྱ་དེ་ཉིད་བཞག་པ་ཡིན་པའི་ཕྱིར། ཡང་ཐེག་ཆེན་ཡང་རྒྱུད་ལྡན་གྱི་གང་ཟག་དེ་ཡིས་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་འཕགས་པའི་མངོན་རྟོགས། ཡང་དེའི་མཚན་ཉིད་དེ། ཤེས་པ་ནི་རྗེས་ཐོབ་ཀྱི་ལམ་ཤེས་ཡིན་པའི་དོགས་པ་ཡོད་པ་ཡོད་མ་རེད། རྒྱུད་ཀྱི་ལམ། རྗེས་ཐོབ་ཐ་དད་ལ་ཞེས་བྱ་བ་ལམ་ཤེས་རྒྱུད་ལ་ལྡན་པའི་གང་ཟག་དེ་རེད། རྗེས་ཐོབ་པ་དེ་ལ་མ་རེད། མ་རེད་མ་རེད། ཤེས་རབ་ཀྱིས་ཟིན་པ་ཡིན་པ་དང་། སྟོང་ཉིད་ཡོད་པ་ཡིན་ན་སྟོང་ཉིད་རྟོགས་པའི་བློ་ཡོད་པར་འདོད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡོད་པར་འདོད། ཆགས་པ་དང་། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་ཡིན་ན། ཁྱོད་ཀྱི་སྤང་བྱའི་རྒྱུ་ཡང་སྲིད་ཕྱི་མ་ཡོད་པའི་སྐྱེ་བ་ཡོད་དམ་མེད། ཡོད། མཚན་ཉིད་དེ་ལ་ནི་རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་སེམས་བྱུང་ཕྱི་མ་ན་རོ། དེ་ཡིན་ན། སྤང་བྱའི་རྒྱུ་ཡང་སྲིད་ཕྱི་མ་ཡོད་པའི་སྐྱེ་བ་ཡོད་དམ་མེད། ད་ཆགས་པ་དང་། ཡོད་པ་དང་། འོ་ན་ང་ཚོའི་སྐྱེ་བོ་ཡིན་ན་ཡང་ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་པས་ཁྱབ་དང་། ཁྱབ་པ་ལ་ཁྱབ་ན་ཡང་དག་གཞི་རྟེན་ཅན་གྱི་སོ་སོའི་སྐྱེ་བོ་དེ་ཆོས་ཅན། ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་པ་ཡིན་པར་ཐལ། ཡིན་པར་ཐལ། ཡིན་པར་ཐལ། སོ་སོའི་སྐྱེ་བོ་ཆོས་ཅན། ཡང་མ་ཚུགས་ན་ཚར་གཅིག་ཚར། སོ་སོའི་སྐྱེ་བོ་ཡིན་ན་ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་པས་ཁྱབ་ཆོག་མ་ཡིན་པར་ཐལ། མ་ཁྱབ་ན་ཚར་གཅིག་ཚར། འོ་ན་ཡང་ཟེར་ལ་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་ཡིན་ན་རང་གི་སྤང་བྱར་གྱུར་པའི་ཡང་སྲིད་ཕྱི་མ་ཡོད་པའི་སྐྱོན་བཤད་པ་ཡིན་པར་ཐལ། དེས་ན་ཟེར་ཚེ་འདི་ལ་དགྲ་བཅོམ་པའི་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ངེས་པས། སྐྱེ་བའི་རྣམ་སྨིན་ཕུང་པོ་ཅན་གྱི་ལས་དེ་ལས་དེ་ཆོས་ཅན། ཁྱོད་ཀྱི་ཡང་སྲིད་ཕྱི་མ་ཡོད་པར་ཐལ། སྐྱེ་བོ་དེ་ཆོས་ཅན། ཁྱོད་ཀྱི་ཡང་སྲིད་ཕྱི་མ་ཡོད་པར་ཐལ། རེ་ལྟོས་བྱས་ཏེ་སྐྱབས་སུ་འགྲོ་བར་བྱ་བ་ཡིན་པར་ཐལ། མ་ཡིན་པར་ཐལ། སྐྱབས་སུ་འགྲོ་བའི་ཡུལ་བཟུང་སྟེ་བྱ་རྒྱུ་ཨེ་ཆེ། སྐྱབས་སུ་འགྲོ་ཡུལ་དུ་བྱ་རྒྱུ་ཡིན་པར་ཐལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་བྱ་བ་ཡིན་པར་ཐལ། མ་ཡིན་པར་ཐལ། སྐྱབས་འགྲོ་ཆོས་ཅན། ནང་པ་ལ་འཇུག་པའི་སྒོ་ཡིན་པར་ཐལ། ཡིན་ན་བྱང་ཆུབ་སེམས་དཔའ་ཆོས་ཅན། ནང་པ་མ་ཡིན་པར་ཐལ། ནང་པ་མ་ཡིན་པར་ཐལ། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བའི་ཕྱིར། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བར་ཐལ། རང་ཉིད་འཁོར་བ་སྤྱི་དང་ཁྱད་པར་ངན་སོང་གི་འཇིགས་གནས་དེ་ལས་བསྐྱབ་པའི་ཕྱིར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བའི་ཕྱིར། མ་འགྲོ་བར་ཐལ། རང་ཉིད་འཁོར་བ་སྤྱི་དང་ཁྱད་པར་ངན་སོང་གི་འཇིགས་པ་མེད་ཕྱིར། དེར་ཐལ། བྱང་ཆུབ་སེམས་དཔའ་རྣམས་སེམས་ཅན་རེ་རེ་གི་དོན་དུ་དམྱལ་བའི་ནང་མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་གནས་པར་དམ་བཅའ་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ངེས་འབྱུང་ཚུལ་གྱི་འབྲས་བུ་གི་དོན་བྱ་ཡུལ་མེད་པའི་ཕྱིར། བྱ་ཡུལ་ཡོད་དང་། ཡོད། འོ་ཕྱིར། ངེས་འབྱུང་ཚུལ་དང་ངེས་འབྱུང་ཚུལ་གྱི་འབྲས་བུ་གི་དོན་བྱ་ཡུལ་མེད་པའི་ཕྱིར། ཡོད། ཡོད་ཕྱིར། ལ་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 ལ། No, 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 no. དོན་དེ་མ་གཏོགས་དབྱེ་བ་ང་སྐད་ཆ་ཕྱེ་མེད། དོན་བྱ་ཡུལ་མེད་པའི་ཕྱིར། ཤོག་མ་ཐུབ། ཤོག། ཤར་ཐུབ་ཀྱི་མེད་ན་དོན་ཤར་ཐུབ་ཀྱི་མེད་ན་ངས་རོགས་པ་བྱེད་དགོས། དགེ་སྦྱོང་ཚུལ་བར་ཆད་མེད་ལམ་ཆོས་ཅན། དགེ་སྦྱོང་ཚུལ་ཡིན་ཏེ། ཡོད་ཆེ། འདི་ཁོ་ན་སོགས་མ་ཡིན་པ་དང་མ་ཡིན་པ་དེ་ཡང་རབ་འབྱམས་ལ་ལ་ནི་སློབ་མ་དེ་ཉིད་ཀྱིས་མཛད་པའི་ཕར་ཕྱིན་ཕྱི་དོན་ལས་བར་ཆད་མེད་ལམ་ནི་དགེ་སྦྱོང་ཚུལ་ཡིན་ཏེ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་དེ་ཐོབ་བྱེད་ཀྱི་ཚུལ་དང་ཐབས་ཡིན་པའི་ཕྱིར་ཞེས་གསུངས་པའི་ཕྱིར། ལུགས་དེ་དག་ཡིན་པར་ཐལ། དེས་ན། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་དེ་ཐོབ་བྱེད་ཀྱི་ཚུལ་དང་ཐབས་ཡིན་ལ། དགེ་སྦྱོང་ཚུལ་ཡིན་པས་ཁྱབ་ཐལ། དེས་ན་བྱང་སེམས་སྙིང་རྗེ་ངེས་འབྱུང་བྱམས་པ་ལ་སོགས་པ་དེ་ཆོས་ཅན། དགེ་སྦྱོང་ཚུལ་ཡིན་པར་ཐལ། དགེ་སྦྱོང་ཚུལ་ཡིན་པར་ཐལ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་དེ་ཐོབ་བྱེད་ཀྱི་ཐབས་སམ་ཚུལ་ཡིན་པའི་ཕྱིར། འོ་ཕྱིར། ཚར་རྗེས་ཚར་རྗེས། དེ་ཁྱབ་པ་མེད་ཐལ། འོ་ན་བར་ཆད་མེད་ལམ་ཆོས་ཅན། དགེ་སྦྱོང་ཚུལ་ཡིན་ཏེ། ཞེས་གསུངས་པའི་ཕྱིར། ད་ལ་ཁྱབ་པ་མེད་ཐལ། ཚར་རྗེས་ཚར་རྗེས། འོ་ན། འོ་ན། དགེ་སྦྱོང་ཚུལ་ཡིན་ན། ཆོས་མེད་ན་མི་དགོས་ཐལ། དེས་ན་དེའི་འབྲས་བུ། འཇིག་རྟེན་པའི་སྒོམ་ལམ། འཇིག་རྟེན་པའི་སྒོམ་ལམ་བར་ཆད་མེད་ལམ་ལ་བརྟེན་ནས་ཐོབ་པའི་ཕྱིར་མི་འོང་ཆོས་ཅན། དགེ་སྦྱོང་ཚུལ་གྱི་འབྲས་བུ་མ་ཡིན་པར་ཐལ། མ་ཡིན་པར་ཐལ། འཇིག་རྟེན་པའི་སྒོམ་ལམ་བར་ཆད་མེད་ལམ་དེ་དགེ་སྦྱོང་ཚུལ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཕྱིར་མེད་ལམ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཟག་མེད་མ་ཡིན་པའི་ཕྱིར། ཟག་མེད་ཡིན་པས་མ་ཁྱབ་ཐལ། དགེ་སྦྱོང་ཚུལ་ཡིན་ན་ཕྱིར་མེད་ལམ་ཡིན་པས་མ་ཁྱབ་ཐལ། ཚར་རྗེས་ཚར། མ་རེད་བས་ཕྱིར། ཡ་གཞུང་དུ་དགོངས་པ་འགྲོ་བ་ཐལ། གནས་སྐབས་གར་བསྟན་པ་ཡིན། ཡ་སེམས་བསྐྱེད་བསྟན་བཞག་སེམས་བསྐྱེད། མངོན་རྟོགས་ཀྱི་སྐབས་སུ་བསྟན་པ་ཡིན་པའི་ཕྱིར། ད་མ་ཡིན་པར་ཐལ། དེའི་སྐབས་སུ་སེམས་བསྐྱེད་བསྟན་པ་ཡིན་པའི་ཕྱིར། ད་མ་ཡིན་པར་ཐལ་ཟེར་ར་སེམས་བསྐྱེད་ཀྱི་མཚན་ཉིད་མངོན་སུམ་དུ་མེད་པའི་ཕྱིར། སེམས་བསྐྱེད་མཚན་ཉིད་ཞོག། འདོད་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་རྣམས་ཀྱི་འཇུག་པར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཞོག་ཡིན་པར་ཐལ། ད་མ་ཡིན་པར་ཐལ། བྱང་ཆུབ་འདོད་པ་དང་གཞན་དོན་འདོད་པ་གཉིས་ཚེ་རེ་རེ་ནས་མངོན་སུམ་དུ་མེད་པའི་ཕྱིར། ཡ་ཚེ་རེ་རེ་ནས་མངོན་སུམ་དུ་མེད་པར་ཐལ། བྱང་ཆུབ་འདོད་པ་ཞེས་པ་དེ་རང་བཞིན་ཡང་དག་པར་རྫོགས་པའི་སངས་རྒྱས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་འདོད་པ་དང་གཞན་དོན་འདོད་པ་དེ་ཨ་ནི་ཡིན་ཚེ་ག་རེ། འདི་བྱ་བ་ཡིན་པར་ཐལ། ད་མ་ཡིན་པ། ཡང་ཁྱོད་ཐེག་ཆེན་པ་ཡིན་ན་ཁྱོད་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པས་ཁྱབ་ཐལ། ཡང་ན་སངས་རྒྱས་འཕགས་པ་ཆོས་ཅན། ཁྱོད་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། ཡོད་ན་བྱང་ཆུབ་འདོད་པ་དང་གཞན་དོན་འདོད་པ་གཉིས་ཡོད་པར་ཐལ། བྱང་ཆུབ་འདོད་པ་དང་མཚུངས་ལྡན་ཡོད་པར་ཐལ། ཡོད་ན་ཟེར་ཡ་རང་ཉིད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པར་འདོད་པའི་འདོད་པ་ཡོད་པར་ཐལ། རང་ཉིད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པར་འདོད་པའི་འདོད་པ་ཡོད་པར་ཐལ། ཡོད་པར་ཐལ། བྱང་ཆུབ་འདོད་པ་ཡོད་ཕྱིར། ཡ་བྱང་ཆུབ་འདོད་པ་ཞེས་པའི་ཚིག་དེ་རང་ཉིད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གིས་ཐོབ་པར་འདོད་པའི་འདོད་པ་ལས་བྱ་བ་མ་ཡིན་པར་ཐལ། མ་ཡིན་ན་བྱང་ཆུབ་འདོད་པའི་ཚིག་དེ་ལ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་འདོད་པ་ལས་བྱ་བ་མ་ཡིན་པར་ཐལ། ཡིན་ན་ལ། མ་ཡིན་པའི་ཕྱིར། མ་ཡིན་ན་གཞན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འདོད་པའི་འདོད་པ་དེ་རང་ཉིད་ཀྱི་རྒྱུད་ལ་བྱང་ཆུབ་འདོད་པ་དེ་མ་ཡིན་པའི་ཕྱིར། བླ་མ་དེ་ཟག་བཅས་ཡིན་པའི་ཕྱིར་ཏེ་དེ་སོ་སྐྱེ་ཡིན་པའི་ཕྱིར། ཆུང་དེ་ས་སྐབས་གཉིས་པའི་ཕྱི་དོན་བྱ་བ་ཡིན། འོ་ཡིན་པ་ད་འོ་ན་སོ་སྐྱེ་ཡིན་ན་ས་ར་ཟག་བཅས་ཡིན་པས་ཁྱབ་ཐལ། སོ་སྐྱེ་ཡིན་ན་ཟག་བཅས་ཡིན་པས་ཁྱབ་ཐལ། ཁྱོད་སོ་སྐྱེ་ཡིན་ན་ཟག་བཅས་ཡིན་པས་ཁྱབ་ཐལ། ཁྱབ་པར་ཐལ། ས་ཉན་ཐོས་ཆོས་གྲགས་པ་དེ་ཟག་བཅས་ཡིན་པའི་ཕྱིར་ཏེ་སོ་སྐྱེ་ཡིན་པའི་ཕྱིར་བྱ་བ་མ་ཡིན་པར་ཐལ། ཆོས་ཅན། ཡིན་པའི་ཕྱིར། ཆོས་ཅན་དང་འབྲེལ་བའི་སྒོ་ནས་ཁྱབ་པ་འདོད། འོ་ཆོས་ཅན་དང་འབྲེལ་ཏེ་ཁྱབ་པ་ཡོད་ཀྱི་ཕྱིར་ཁྱབ་པར་ཐལ། འོ་ན་སོ་སྐྱེ་ཡིན་ན་ཟག་བཅས་ཡིན་པས་ཁྱབ་ཐལ། ཕྲ་ཞིང་རྐྱང་རྐྱང་གི་སོ་སྐྱེའི་སྐྱེས་བུ་ཆོས་ཅན། འདོད། ཟག་བཅས་ཡིན་འོ་དེ་ཆོས་ཅན་ཟག་བཅས་མ་ཡིན་ཏེ། འོ་ན་ཟག་བཅས་ཡིན་ན་ལས་དང་ཉོན་མོངས་པ་ལས་བྱུང་བ་ཡིན་པས་ཁྱབ་ཐལ། འདོད། ཁྱབ་ན་ཉན་ཐོས་ཆོས་གྲགས་ཆོས་ཅན་ལས་དང་ཉོན་མོངས་པ་ལས་བྱུང་བ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། འོ་ཉན་ཐོས་ཆོས་གྲགས་ཆོས་ཅན་ཟག་བཅས་མ་ཡིན་པར་ཐལ། ཉན་ཐོས་ཆོས་གྲགས་ཆོས་ཅན་ཟག་བཅས་ཡིན་པའི་ཕྱིར། འདོད། ཡིན་ན་དེ་ཆོས་ཅན་ལས་དང་ཉོན་མོངས་པ་ལས་བྱུང་བ་ཡིན་པར་ཐལ། ལམ་ཡིན་གྱི་ལས་དང་ཉོན་མོངས་པ་ལས་བྱུང་བ་ཡིན་པར་ཐལ། ཉན་ཐོས་ཆོས་གྲགས་ཆོས་ཅན་ཐར་ལམ་མ་ཡིན་པར་ཐལ། ཐར་ལམ་ཡིན་པར་ཐལ་མ་ཡིན་པའི་ཕྱིར། ཐར་ལམ་ལ་ཡིན་པའི་ཕྱིར། ཐར་ལམ་ཡིན་པའི་ཕྱིར། ཡིན་ན་ལ་ཐར་ལམ་ཡིན་ན་ལས་དང་ཉོན་མོངས་ཀྱིས་མ་བྱུང་བས་ཁྱབ་པའི་ཕྱིར། མ་ཁྱབ། ལས་དང་ཉོན་མོངས་པ་ནི་སོ་ཐར་བདག་མེད་པར་ཐལ། ཡིན་ན་ཨ་ས་ཡ་མི་དགེ་བ་ལས་ས་ཡ་དགེ་བ་ཆེ་བ་ཡོད་ཐལ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཆེ་བ་ཡོད་ཐལ། ལ། མ་རེད། ལས་དང་ཉོན་མོངས་དབང་གིས་བྱུང་བའི་ལམ་ཡོད་ཐལ། འོ་ན་ལམ་བདེན་ཆོས་ཅན། ལས་དང་ཉོན་མོངས་དབང་གིས་བྱུང་བ་ཡིན་པར་ཐལ། འོ་ལམ་བདེན་ཆོས་ཅན། ལས་དང་ཉོན་མོངས་དབང་གིས་བྱུང་བ་མ་ཡིན་པར་ཐལ། ལ། མ་རེད། ད་ལྟ་ཡིན་ནི་ལ་ར། སྦྱོར་ལམ་ཆོས་ཅན། སྦྱོར་ལམ་ཆོས་ཅན་ཟག་བཅས་ཡིན་ལ་ར། སྦྱོར་ལམ་ཟག་བཅས་ཡིན་ཏེ། ཡིན་ཏེ་སྦྱོར་ལམ་པ་དེ་ཟག་བཅས་ཡིན་པའི་ཕྱིར་ཟེར་བ་མ་ཡིན་པར་ཐལ། ཡིན་པའི་ཕྱིར། ཡིན་ན་ལ་ཁྱོད་ཟག་བཅས་ཡིན་ན་ཁྱོད་ཀྱི་རྒྱུད་ཀྱི་ལམ་དེ་ཟག་བཅས་ཡིན་དགོས་པར་ཐལ། དེ་ར་གོ་མ་རེད། གོ་བ་ད་དེ་ལ། གང་ཟག་ཨ་མ་འཁོར་བར་སྐྱེ་བ་ལེན་པའི་རྒྱུ་བརྒྱད་པོ་དེའི་དབང་གིས་འཁོར་བར་སྐྱེ་བ་ལེན་པའི་ཕྱིར། བྱང་སེམས་འཕགས་པ་ཆོས་ཅན། རྒྱུ་བརྒྱད་པོ་དེའི་དབང་གིས་འཁོར་བར་སྐྱེ་བ་ལེན་པ་མ་ཡིན་པར་ཐལ། རྒྱུ་བརྒྱད་པོ་དེའི་དབང་གིས་འཁོར་བར་སྐྱེ་བ་ལེན་པར་ཐལ། རྒྱུ་བརྒྱད་པོ་དེའི་རྒྱུ་བྱས་པ་ལ་བརྟེན་ནས་འཁོར་བར་སྐྱེ་བ་ལེན་པར་ཐལ། ལམ་བདེན་ཟག་བཅས་ཟག་མེད་ཀྱི་ལས་དབང་གིས་འཁོར་བར་སྐྱེ་བ་ལེན་པར་ཐལ། དང་པོ་ཐེག་ཆེན་པ་ལྟར་ན་སྦྱོར་ལམ་དང་པོ་གསུམ་འདུས་པའི་ལྷ་མི་དང་གཟུགས་ཀྱི་རྟེན་ལ་སྐྱེ་ཞིང་། མ་རེད། ཐེག་ཆེན་པ་ལྟར་ན་སྦྱོར་ལམ་དང་པོ་གསུམ་འདུས་པའི་ལྷ་དང་མི་དང་གཟུགས་ཀྱི་རྟེན་ལ་སྐྱེ་བ་ཡོད་པར་ཐལ། དེ་སོང་ན་ཆོས་མཆོག་ཐོབ་པའི་རྟེན་ཁོ་ནར་སྐྱེ་བ་ཡོད་པར་ཐལ། དེ་སོང་ན་རྫོགས་པ་ཐེག་ཆེན་གྱི་བྱང་སེམས་སྦྱོར་ལམ་རྫོགས་པ་ཆོས་ཅན། ཁྱོད་སངས་རྒྱས་ཡང་མེད་པར་ཐལ། མེད་པར་ཐལ། ཁྱོད་ཀྱི་ཐར་པར་སྐྱེ་བ་མེད་པའི་ཕྱིར། མེད་པར་ཐལ། ཁྱོད་ཀྱི་ཐར་པར་སྐྱེ་བ་མེད་པའི་ཕྱིར། ཐར་ལམ་སྐྱེ་བ་མེད་པའི་ཕྱིར། འདྲ་མ་རེད།